This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2025་སྤྱི་ཟླ་3་པའི་ཚེས་15་ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་བརྒྱུད་གཏོང་བྱེད་ས་ཉུང་དུ་ཕྱིན་ཡོད་པའི་རྐྱེན་གྱིས། རླུང་འཕྲིན་གླ་གཏོང་བརྒྱུད་ལམ་གྱི་དུས་ཚོད་ཉུང་དུ་བཏང་ཡོད། དེས་ན་བོད་སྐད་དང་རྒྱ་སྐད། ལའོ་སྐད་བཅས་ཀྱི་རླུང་འཕྲིན་གླ་གཏོང་བརྒྱུད་ལམ་མཚམས་འཇོག་བྱས་པར་དགོངས་སེལ་ཞུ་རྒྱུ་ཡིན། འབར་མ་དང་ཁེ་མིར། ཀོ་རི་ཡ། ཡུ་གུར་བཅས་ལ་རླུང་འཕྲིན་བརྒྱུད་ལམ་ཉུང་ངུ་ལས་མེད། འོན་ཀྱང་ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་ཚད་བཀག་མུ་མཐུད་འགྲེམས་སྤེལ་བྱེད་བཞིན་ཡོད། བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་ཞུ་རྒྱུར། རླུང་འཕྲིན་གླ་གཏོང་མཚམས་འཇོག་བྱས་ཀྱང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་ཚིགས་དང་ཡུ་ཊུབ། དེ་བཞིན་པོཌ་ཁ་སི་བརྒྱུད་ལམ་གཞན་ཐོག་ཉིན་ལྟར་དགོང་དྲོའི་ཆུ་ཚོད་6་དང་ཕྱེད་ཀའམ། ཡང་ན་ལྷ་སའི་དགོང་དྲོའི་ཆུ་ཚོད་9་པའི་ཐོག་གལ་གནད་ཆེ་བའི་གནས་ཚུལ་གྱི་སྒྲ་འཇུག་ལས་རིམ་མུ་མཐུད་བརྒྱུད་སྤེལ་ཞུ་རྒྱུ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡང་ལས་བྱེད་ཉུང་གྲས་ལས་དོན་བྱེད་བཞིན་ཡོད་པས། དྲ་ཚིགས་དང་སྤྱི་ཚོགས་དྲ་ལམ་བརྒྱུད་གལ་གནད་ཆེ་བའི་གནས་ཚུལ་ཁག་གཙོ་དོན་གྱིས་ཡི་གེ་དང་སྒྲ་འཇུག་བརྙན་པར་ལམ་ནས་འགྲེམས་སྤེལ་ཞུ་བཞིན་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་གི་གསར་འགྱུར་ཁག་གི་ཐོག་མར། ཟླ་བ་4་པའི་ཚེས་15་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་ལས་གཞི་འགོ་བཙུགས་ནས་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩི་ཞུ་བ་དང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་འབྲེལ་བའི་ཚོགས་སྡེ་ཁག་100་ལྷག་གིས་རྒྱ་ནག་གཞུང་ནས་ལྷོ་སོག་གི་བཙོན་པ་ཧ་ཏྲ་བཙོན་གྲོལ་དགོས་པའི་ཐུན་མོང་གི་བསྒྲགས་གཏམ་ཞིག་སྤེལ་འདུག་པ་བཅས། གསར་འགྱུར་དང་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། ཟླ་བ་4་པའི་ཚེས་15་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་ལས་གཞི་འགོ་བཙུགས་ནས་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩི་ཞུས་སོང་། གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། གདན་ས་ཁག་གི་ནང་ཚན་རིག་སློབ་གཉེར་ཡར་རྒྱས་སུ་ཕྱིན་པ་འདིས། ནང་དོན་རིག་པའི་སློབ་སྦྱོང་ལ་འགལ་རྐྱེན་དུ་མི་འགྲོ་བར་གཟིགས་དགོས་པ་གལ་ཆེན་རེད་ཅེས། མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་གྲྭ་བཙུན་གྱི་ཚན་རིག་ཟབ་སྦྱོང་བཙུགས་ནས་ལོ་ངོ་25་འཁོར་བ་གི་དུས་སྟོན་གྱི་སྟེང་གསུངས་ཡོད་པ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སྩལ་དང་ལེན་གྱིས། ཨ་མི་རི་ཁ་གི་འབྱོར་ལྡན་པ་བོ་བི་སེ་གར་ལགས་ཀྱི་ཁྱིམ་ཚང་གིས་འདས་པའི་ལོ་ངོ་25་གི་རིང་གཏོང་ཕོད་ཆེན་པོ་གི་སྒོ་ནས་སྦྱིན་བདག་གནང་སྟེ། བོད་ཀྱི་དཔེ་མཛོད་ཁང་དང་ལྷན་ནས་མཉམ་རུབ་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་། རིས་སུ་མ་ཆད་པ་གི་ཆོས་བརྒྱུད་ཁག་གི་དགེ་འདུན་པ་དང་བཙུན་མ་དོན་གཉེར་ཅན་རྣམ་པར། ཚན་རིག་ཟབ་སྦྱོང་གི་ལས་གཞི་རྒྱུན་མཐུད་སྤེལ་ཏེ་ལོ་ངོ་ཧྲིལ་བོ་25་འཁོར་བ་གི་དུས་སྟོན་ཟིག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་4་པ་གི་ཚེས་པ་15་གི་ཉི་མ་བོད་ཀྱི་དཔེ་མཛོད་ཁང་གིས་བཀོད་སྒྲིག་གནང་སྟེ་འཚོགས་སོང་བར། སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས། ད་ལྟའི་དུས་སྐབས་འདིར་དེང་རབས་ཀྱི་ཚན་རིག་ལ་མ་བརྟེན་པར་ནང་དོན་རིག་པ་རྐྱང་རྐྱང་གིས་ཤེས་བྱ་གི་གནས་ཚུལ་ཡོངས་སུ་རྫོགས་པ་ཟིག་ཐག་གཅོད་ཐུབ་ཁག་པོ་ཡིན་པ་གསལ་བོ་ཡིན་པས། གདན་ས་ཁག་གི་ནང་ཚན་རིག་སློབ་གཉེར་ཡར་རྒྱས་སུ་ཕྱིན་པ་འདིས། ནང་དོན་རིག་པ་གི་སློབ་སྦྱོང་ལ་འགལ་རྐྱེན་དུ་མི་འགྲོ་བར་གཟིགས་དགོས་པ་གལ་ཆེན་རེད་ཅེས་གསལ་སྟོན་གནང་གི་འདུག། ད་ལྟའི་དུས་སྐབས་འདི་ལ་ཡང་དེང་རབས་ཀྱི་ཚན་རིག་ལ་མ་བརྟེན་པར་ནང་དོན་རིག་པ་རྐྱང་རྐྱང་གིས་ཤེས་བྱའི་གནས་ཚུལ་ཡོངས་སུ་རྫོགས་པ་ཅིག་ཐག་གཅོད་ཐུབ་ཡ་དེ་ཁག་པོ་ཡིན་པ་གསལ་པོ་རེད་བསམ་གྱི་འདུག། དེ་འདྲ་ཡིན་དུས་སྐབས་ལ་ཡང་གདན་ས་ཁག་གི་ནང་ལོགས་ལ་ད་ལྟ་ནང་བཞིན་ཡར་རྒྱས་འགྲོ་ཡ་དང་ཡར་རྒྱས་ཕྱིན་པ་འདི་ཡིས་སྤྱིར་ནང་དོན་རིག་པའི་སློབ་སྦྱོང་ལ་ཡང་འགལ་རྐྱེན་མི་འགྲོ་བ་དེ་ཡང་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ། གདན་ས་ཁག་གི་མཁན་པོ་ལས་ཟུར་དང་ཚན་རིག་སློབ་གཉེར་བ་སོགས་གནད་ཡོད་མི་སྣ་མང་པོ་ཟིག་ཕེབས་ཡོད་པ་གི་སར། བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ནས། དཔེ་མཛོད་ཁང་གིས་ད་ལྟའི་བར་དགེ་འདུན་པ་དང་བཙུན་མ་990་ཙམ་ལ་ཚན་རིག་ཟབ་སྦྱོང་ཕུལ་ཏེ། གོང་ས་མཆོག་གི་བཀའ་སློབ་ལམ་སྟོན་གྱི་ཆ་ཤས་ཟིག་སྒྲུབ་ཐུབ་ཡོད་པ་དང་མཚུངས། རྒྱ་བལ་འབྲུག་གསུམ་གྱི་ནང་ཚན་རིག་ཟབ་སྦྱོང་དང་ངོ་སྤྲོད་རིམ་པར་གནང་ཐུབ་ཡོད་པ་བཅས་གསལ་སྟོན་གནང་གི་འདུག། དེ་ག་ནང་བཞིན་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་གཞི་ཟེར་བྱས་ནས་ལོ་མང་པོ་ཅིག་རིང་ལ་ད་ཅིག་ཏོག་ཙམ་གཞི་རྒྱ་ཆེ་བའི་གི་ཡང་ཆ་ཤས་ཡོད་པ་ཅིག་བྱས་བྱས་ནས་དེ་མཉམ་དུ་ཡང་ང་ཚོ་ལས་གཞི་ལོ་མང་པོ་འགྲོ་ཡོད་རེད། དེ་ནས་རིམ་པས་རིམ་པས་བལ་ཡུལ་ནང་ལོགས་ལ་ཚན་རིག་གི་ངོ་སྤྲོད་ལས་གཞི། འབྲུག་ནང་ལ་ཚན་རིག་ལས་གཞི་ཁ་ཤས་ཚུགས་ཡོད་རེད། འབྲས་ལྗོངས་ནང་ལ་ཚན་རིག་གི་ཟབ་སྦྱོང་དེ་གཅིག་ཡོད་རེད། དེ་ནས་ང་ཚོ་འགྲེམས་སྟོན་སྐོར་སྐྱོད་ཟེར་བྱས་ནས་ཚན་རིག་གི་འདི་བསླབ་པའི་སྐབས་ལ་ད་དངོས་སུ་མཐོང་ཡས་ཅིག་དགོས་ཀྱི་ཡོད་ཙང་ཨ་ནི་ཅིག་ དཔེར་ན་དབང་པོ་ལྔ་གི་སྐོར་ཡིན་ན་ཡང་ནང་པའི་འདོད་ཚུལ་འདུག་སེ་རེད། ཚན་རིག་གི་འདོད་ཚུལ་འདི་འདྲ་རེད་ཟེར་དུས་སུ་ད་ལྟ་ཡས་ཀློག་ཡས་ཡོད་མཁན་ཅིག་བཟོས་བྱས་ནས་ང་ཚོ་དེ་འགྲེམས་སྟོན་ཁག་ཁ་ཤས་བཟོས་ཡོད། ད་དེ་རིང་ཆ་ཚང་མ་གི་འགྲེམས་སྟོན་ཞུས་ཡོད། ཨ་ནི་ལྷོད་ལྷོད་ཅིག་དུས་ཚོད་ཡོད་ན་ལྷག་པར་དུ་སློབ་ཕྲུག་ཚོ་ལྷོད་ལྷོད་ཡོད་ན་དེ་བློ་སྐྱེད་མང་པོ་ཡོད་རེད། དེ་ནང་འདི་དཀའ་ལས་ཞེ་དྲག་རྒྱབ་ཅིག་བྲིས་བཞག་ཆོག་ཅིག་རེད། ཚན་རིག་མཁས་པ་དང་གི་ང་ཚོ་དེ་ཟབ་སྦྱོང་ཡོང་མཁན་ད་དགེ་བཤེས་དང་དགེ་འདུན་པ་མཁས་པ་གི་བཟོས་བཞག་ཆོག་ཅིག་དགེ་འདུན་པ་དང་བཙུན་མ་ཚོར་དམིགས་པ་གི་ཚན་རིག་ཟབ་སྦྱོང་འདིར་སྔ་ཕྱི་བར་གསུམ་དུ་ལྷོད་མེད་དུ་དཔལ་འབྱོར་གྱི་སྦྱིན་བདག་དང་རྒྱབ་སྐྱོར་གནང་མཁན་ཨ་མི་རི་ཁ་གི་འབྱོར་ལྡན་པ་བོ་བི་སེ་གར་ལགས་ནས་ཀྱང་། ལོ་ངོ་25་འདི་ནི་ལོ་རྒྱུས་ཀྱི་དུས་ཚིགས་ཧ་ཅང་གལ་ཆེན་ཟིག་ཡིན་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། But this is not a birthday party. This is a very important historic moment. ཁོང་གིས་ལོ་ངོ་25་འདི་དགའ་སྟོན་བྱ་དགོས་པ་གི་ལོ་རྒྱུས་ཀྱི་དུས་ཚིགས་ཧ་ཅང་གལ་ཆེན་ཟིག་ཡིན་དོན་ནི། སྤྱི་ལོའི་དུས་རབས་15་བ་ནས་བཟུང་ད་བར་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་ནང་། ནུབ་ཕྱོགས་དང་དེང་རབས་ཀྱི་ཚན་རིག་གི་རྣམ་གཞག་དགོན་སྡེ་ཁག་གི་བསླབ་གཞི་གི་ནང་བཅུག་པ་ཐོག་མ་དེ་ཆགས་ཡོད་པས། ང་ཚོས་ས་བོན་བཏབ་ནས་འབད་བརྩོན་གྱིས་དུས་ཡུན་གང་འཚམ་གྱི་རིང་འབྲས་བུ་སྨིན་པ་བཞིན། འབྱུང་འགྱུར་ཡང་འབད་བརྩོན་གང་དྲག་བསྟེན་གལ་ཆེ་བ་གསལ་སྟོན་གནང་སོང་ཞིང་། ཡང་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་དང་སྲོག་གིས་མཚོན་པ་གི་ཚན་རིག་པ་དང་ལྷན་བགྲོ་གླེང་གནང་ནས། ནང་ཆོས་ཀྱི་ཐོག་དོ་སྣང་དམིགས་བསལ་ཟིག་རང་བཞིན་ཤུགས་ཀྱིས་སླེབས་ཡོང་གི་ཡོད་པར་བརྟེན། དམིགས་བསལ་༸གོང་ས་མཆོག་ལ་འདིར་བཀའ་དྲིན་རྗེས་དྲན་ཞུ་དགོས་པ་གལ་ཆེན་པོ་རེད་ཅེས་གསལ་སྟོན་གནང་སོང་། ལོ་2500་ལྷག་གི་རིག་གཞུང་དེ་ད་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་བྱས་ནས་ད་བོད་པ་རང་གིས་གཅེས་འཛིན་བྱས་ནས་ཨ་ནི་དེང་སང་འགྲོ་བ་སྤྱི་ལ་ཕན་ཐོགས་ཐུབ་ཡ་འཛམ་གླིང་སྤྱི་ལ་ཡང་དོ་སྣང་སླེབས་ཐུབ་ཡ་གི་གནས་བབ་བཟོ་ཡ་དེ་གཙོ་བོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཡིན་ཏེ། ཨ་ནི་དེ་རིང་ང་ཚོ་དམིགས་བསལ་འདིའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དྲིན་རྗེས་དྲན་ཞུ་ཐུབ་དགོས་ཡ་དེ་གཅིག་ཆགས་བསྡད་ཀྱི་འདུག། སྤྱི་ལོ་1999་གི་ལོ་ནས་ཚན་རིག་ཟབ་སྦྱོང་དུ་ད་ལྟའི་བར་ཆག་མེད་དུ་མཉམ་ཞུགས་གནང་བ། སེར་བྱེས་དགེ་བཤེས་ལྷ་རམས་པ་ཐུབ་བསྟན་ཆོས་གྲགས་ལགས་ནས། ནང་ཆོས་སློབ་སྦྱོང་བྱེད་ས་གི་ནང་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས། ཚན་རིག་སློབ་གཉེར་དང་ཚན་རིག་གི་ལྟེ་གནས་ཁང་མང་བོ་ཟིག་བརྒྱབ་པ་སོགས་ནི་གྲུབ་འབྲས་ཆེན་པོ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ད་ནང་བཞིན་ད་སྡེ་ཚན་ཚང་མས་གི་ཕ་རུ་ཕ་རུ་དཀའ་ལས་བརྒྱབ་ཡོད་རེད། དེ་འདྲ་བྱས་ནས་ད་ལྟ་ང་ཚོ་ལོ་25་འི་ནང་ལོགས་ལ་དགོན་པ་ཁག་གི་ནང་ལ་ཚན་རིག་གི་བསྟི་གནས་ཁང་ད་ཆེན་པོ་ཆེན་པོ་དེ་འདྲ་མང་པོ་འདུག། ད་འདི་ད་དེ་ཚོ་ཚང་མ་གྲུབ་འབྲས་རེད་བ། གྲུབ་འབྲས་ཧ་ལས་པ་ཆེན་པོ་བྱུང་ཡོད་རེད། བོད་ཀྱི་དཔེ་མཛོད་ཁང་གིས་གྲྭ་བཙུན་ཚོར་ཚན་རིག་ཟབ་སྦྱོང་ཚུགས་ནས་ལོ་ངོ་25་འཁོར་བ་གི་དུས་སྟོན་དང་བསྟུན། ཉི་མ་དྲུག་རིང་ཚན་རིག་དང་ནང་ཆོས་ཀྱི་བརྗོད་གཞི་དང་འབྲེལ་ཏེ་མཁས་པའི་བགྲོ་གླེང་ཟིག་ཀྱང་གོ་སྒྲིག་གནང་ཡོད་པར། ཀླད་པ་དང་རྡུལ་ཕྲ་རབ་ཀྱི་རིག་པ། འབྱུང་འགྱུར་གྱི་ས་ཡི་གོ་ལའི་གནས་ཚུལ་སོགས་ཀྱི་ཐོག་ཤར་ནུབ་གཉིས་ཀ་གི་མཁས་པའི་བགྲོ་གླེང་གསུང་བཤད་ཡང་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་འབྲེལ་བའི་ཚོགས་སྡེ་ཁག་100་ལྷག་གིས་རྒྱ་ནག་གཞུང་ནས་ལྷོ་སོག་གི་བཙོན་པ་ཧ་ཏག་བཙོན་གྲོལ་དགོས་པའི་ཐུན་མོང་གི་བསྒྲགས་གཏམ་ཞིག་སྤེལ་འདུག། གསར་འགོད་པ་བདེ་སྐྱོང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། ཕྱི་ལོ་2025་ལོའི་ཕྱི་ཟླ་4་པའི་ཚེས་14་ཉིན་བོད་དང་ནང་སོག་དེ་བཞིན་ཡུ་གུར་གཙོས་པའི་རྒྱལ་སྤྱིའི་ཚོགས་པ་100་ལྷག་གིས་རྒྱ་ནག་གི་བཙོན་འཇུག་དང་བཀག་ཉར་འོག་ལོ་ངོ་30་ལྷག་མནར་གཅོད་མྱོང་བ་དང་། ད་ལྟའི་ཆར་འཕྲོད་བསྟེན་བདེ་ཐང་མེད་པ་ཆགས་ཏེ་སྨན་ཁང་དུ་ལྷག་ཡོད་པ། ལྷོ་སོག་པོའི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་གྲགས་ཅན་སྐུ་ཞབས་ཧ་ག་ལགས་མྱུར་དུ་གློད་གྲོལ་དང་ཁོང་གི་ཞིབ་ཕྲའི་གནས་སྟངས་གསལ་བཤད་དགོས་པའི་ཞུ་སྐུལ་བྱས་ཡོད་པ་དང་། གནད་དོན་དེའི་སྐོར་ལ་ཐེངས་འདིའི་རྒྱ་ནག་གཞུང་ལ་ཞུ་སྐུལ་ཁྲོད་མཉམ་ཞུགས་བྱས་ཡོད་པའི་བོད་ཀྱི་ཚོགས་པ་20་ལྷག་ཡོད་པ་ལས། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ཉམས་ཞིབ་པ་བློ་བཟང་དབྱངས་མཚོ་ལགས་ཀྱིས་ཐེངས་འདིའི་ཧ་ཏག་ལགས་སུ་རྒྱབ་སྐྱོར་ཆེད་མཉམ་ཞུགས་བྱེད་དོན་རྒྱ་ནག་གཞུང་གི་དྲག་གནོན་འོག་ཏུ་བོད་པ་གཅིག་པོ་ཙམ་མ་ཡིན་པར། སོག་པོ་དང་ཡུ་གུར་གཙོས་པའི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་མང་དག་ཅིག་གིས་གཅིག་མཚུངས་ཀྱི་མནར་གཅོད་མྱང་གི་ཡོད་པས། རྒྱ་ནག་གཞུང་གིས་ལྷོ་སོག་པོའི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་ཧ་ཏག་ལགས་གཙོས་པའི་རྒྱ་ནག་གི་མནར་གཅོད་འོག་མྱོང་བཞིན་པའི་བོད་མིའི་ཆབ་སྲིད་བཙོན་པ་ཚང་མ་གློད་གྲོལ་ཆེད་འབོད་སྐུལ་ཞུ་བཞིན་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ད་ལྟ་Southern Mongolia་ནང་སོག་གི་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ཆབ་སྲིད་བཙོན་པ་ཨ་ནི་ཧ་ཏག་ཁོ་རང་གིས་ད་གང་མགྱོགས་མགྱོགས་གློད་གྲོལ་བཏང་དགོས་པ་དང་དེ་འདྲའི་གི་ཐོག་ནས་ང་ཚོ་གི་འདི་ནང་ལ་ཞུ་འབོད་ཀྱི་འདི་ནང་ལ་མཉམ་ཞུགས་བྱས་ཡོད་རེད། མཉམ་ཞུགས་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ་ཨ་ནི་རྒྱ་ནག་གིས་བོད་མིན་པ་ད་ཅིག་ཡུ་གུར་ཡིན་ན་རེད། ཨ་ནི་ད་ལྟ་Southern Mongolia་ནང་སོག་ཡིན་ན་རེད། དེ་འདྲ་ལ་ཨ་ནི་ཅིག་ཆབ་སྲིད་བཙོན་པ་དང་དེ་འདྲའི་མང་པོ་གི་གནས་སྟངས་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་དུས། ཨ་ནི་ང་ཚོ་གི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ལས་གཞི་ནང་ལ་ཨ་ནི་མཉམ་ཞུགས་བྱེད་དགོས་རྒྱུ་མཚན་དེ་མཉམ་རུབ་ཀྱི་ཐོག་ནས་བྱས་པ་ཡིན་ན་རྒྱལ་སྤྱི་གི་དོ་སྣང་མང་ང་ཡོང་ཡ་དང་རྒྱ་ནག་གི་ ལ་ཨ་ནི་གནོན་ཤུགས་ཤུགས་ཆེ་བ་སྤྲད་ཀྱི་དེ་འདྲས་ཀྱི་ཐོག་ནས་དམིགས་ཡུལ་གཙོ་བོ་དེ་དེ་འདྲས་རེད། ཨ་ནི། ཚོགས་པ་100་ལྷག་གིས་དེ་འབྲེལ་མཉམ་འབྲེལ་ཡོངས་ཁྱབ་ཞུ་སྐུལ་གྱི་ཡི་གེ་ཞིག་བཏང་ཡོད་པའི་ནང་། ཕྱི་ལོ་2025་ལོའི་ཕྱི་ཟླ་2་པའི་ཚེས་6་ནས་བཟུང་ཧ་ཏག་ལགས་གར་སོང་ཆ་མེད་དུ་གྱུར་ཡོད་པས། ཁོང་གི་འཕྲོད་བསྟེན་གནས་བབ་ཛ་དྲག་ཏུ་གྱུར་ནས་སྨན་ཁང་དུ་སྐྱེལ་དགོས་པའི་གནས་སྟངས་འོག་ལྷུང་ཡོད་པས། རྒྱ་ནག་གཞུང་ངོས་ནས་ཆ་རྐྱེན་གང་ཡང་མེད་པར་ཁོང་གློད་གྲོལ་དང་ཁོང་གང་དུ་ཡོད་པ་བཅས་གསལ་བཤད་དགོས་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་ལ་ཁོང་གི་ནང་མིའི་གཞི་རྩའི་ཐོབ་ཐང་སླར་གསོ་དགོས་པའི་གནོན་ཤུགས་སྤྲད་དགོས་པ་དང་། རྒྱ་ནག་གཞུང་གིས་ལོ་ངོ་30འི་རིང་ཧ་ཏག་དང་ཁོང་གི་ནང་མི་ཚོར་སྡུག་སྦྱོང་དང་མནར་གཅོད་བཏང་བར་འགན་འཁུར་དགོས་པའི་ཞུ་སྐུལ་དགོས་པ་བཅས་དོན་ཚན་གསུམ་གྱི་ལམ་ནས་འབོད་སྐུལ་ཞུས་འདུག་པ་མ་ཟད། རྒྱ་ནག་གཞུང་གིས་ཁོང་གི་བཟའ་ཟླ་ཞེ་ནན་ལགས་དང་བུ་ཕྲུག་ཨུ་ལིས་ལགས་རྣམ་གཉིས་སུ་འདས་པའི་ལོ་ངོ་30་རིང་སུན་གཙེར་དང་དྲི་རྩད་བཀག་ཉར་སོགས་བྱས་ཡོད་པ་བཅས་བཀོད་འདུག་རྒྱ་ནག་གཞུང་གིས་ལྷོ་སོག་པོའི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་གྲགས་ཅན་སྐུ་ཞབས་ཧ་ཏག་ལགས་སུ་ཕྱི་ལོ་1995་ལོར་ཁ་བྲལ་རིང་ལུགས་དང་སོ་ཉུལ་བྱས་པའི་ཉེས་མིང་འོག་འཛིན་བཟུང་གིས་ལོ་ངོ་15་རིང་བཙོན་འཇུག་རྗེས། ཕྱི་ལོ་2010་ལོར་ཁོང་གི་བཙོན་འཇུག་དུས་ཡུན་ཚང་ནའང་རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཟེར་བའི་སྟངས་འཛིན་འོག་ལོ་4་རིང་ཁྲིམས་ཐག་མ་བཅད་པར་བཀག་ཉར་དང་འབྲེལ། འདས་པའི་ལོ་ངོ་11་རིང་གསང་བའི་ངང་བཟང་བཙོན་འོག་ཉར་ནས་ཡོད་པ་རེད་ལ། ཐེངས་འདིར་Southern Mongolian Human Rights Information Center ལྷོ་སོག་པོའི་འགྲོ་བ་མིའི་ཐོབ་ཐང་ཚོགས་པས་ང་ཚོས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་རང་དབང་སྲུང་སྐྱོབ་པ་ཚོར་གསལ་བསྒྲགས་དེར་མིང་བཀོད་དེ་འཕྲལ་དུ་ལས་འགུལ་སྤེལ་རོགས་ཞེས་འབོད་སྐུལ་དང་། ཧ་ཏག་དང་ཁོང་གི་ནང་མི་ལ་གདུང་སེམས་མཉམ་སྐྱེད་ཞུ་བ་དང་། དྲང་བདེན་དང་འགྲོ་བ་མིའི་ཐོབ་ཐང་། འགྲོ་བ་མིའི་ཆེ་མཐོང་བཅས་ཀྱི་དགོས་འདུན་ལ་རྒྱབ་སྐྱོར་ཤུགས་ཆེ་ཡོང་རྒྱུའི་ཆེད་འབོད་སྐུལ་ཞུ་བཞིན་ཡོད་པ་བཅས་འབོད་སྐུལ་ཞུས་འདུག་ལྷོ་སོག་པོའི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་གྲགས་ཅན་སྐུ་ཞབས་ཧ་ཏག་ལགས་ནི་ཕྱི་ལོ་1955་ལོར་སྐུ་འཁྲུངས་ཤིང་། ད་ལྟའི་ཆར་རྒྱ་ནག་གཞུང་གི་བཀག་སྡོམ་འོག་ཡོད་པའི་ལྷོ་སོག་པོའི་དམངས་གཙོ་མནའ་འབྲེལ་ཚོགས་པ་Southern Mongolian Democratic Alliance གསར་འཛུགས་གནང་མཁན་དང་། ཁོང་གིས་སྐུ་ཚེ་ཧྲིལ་པོ་ལྷོ་སོག་པོའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་ཆེད་འཐབ་རྩོད་དང་། ལྷོ་སོག་པོའི་སྐད་ཡིག་དང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་བཅས་ཀྱི་ཆེད་བློས་གཏོང་ཤུགས་ཆེ་གནང་བས། རྒྱལ་སྤྱིའི་སྟེང་ཁོང་ལ་ཆེ་མཐོང་ཤུགས་ཆེ་ཡོད་པ་མ་ཟད། ཉི་ཧོང་གི་གྲོས་ཚོགས་འཐུས་མི་ཁག་ཅིག་ནས་ཁོང་ལ་ཕྱི་ལོ་2025་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་འོས་མིའི་ཁོངས་མིང་འདོན་གནང་བ་སོགས་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མོ་ནས། རྒྱ་ནག་གཞུང་གིས་ཨ་རིའི་དཔོན་རིགས་ཁག་ཅིག་ལ་བོད་དང་འབྲེལ་བའི་གནད་དོན་ཐོག་སྤྱོད་ཚུལ་ཡག་པོ་མེད་སྐོར་བརྗོད་ནས་ཐོངས་མཆན་བཀག་སྡོམ་བྱ་རྒྱུ་ཡིན་པར་བསྒྲགས་འདུག་གསར་འགོད་པ་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། ཟླ་བ་4་པའི་ཚེས་14་ཉིན་རྒྱ་ནག་གཞུང་གིས་ཨ་རིའི་དཔོན་རིགས་ཁག་ཅིག་ལ་བོད་དང་འབྲེལ་བའི་གནད་དོན་སྐོར་ལ་སྤྱོད་ཚུལ་ཡག་པོ་མེད་སྐོར་བརྗོད་ནས། ཨ་རིའི་དཔོན་རིགས་ཁག་ཅིག་རྒྱ་ནག་ནང་འགྲོ་སྐྱོད་ཀྱི་ཐོངས་མཆན་བཀག་སྡོམ་དང་། ཨ་རིའི་དཔོན་རིགས་དེ་དག་གི་བྱ་སྤྱོད་ནི་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱས་པ་ཞིག་ཡིན་སྐོར་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལིན་ཅན་ཟེར་བས་ཉིན་རེའི་རྒྱུན་ལྡན་གསར་འགོད་གསལ་བསྒྲགས་དང་འབྲེལ་བསྒྲགས་ཡོད་འདུག་རྒྱ་ནག་གཞུང་གིས་ཨ་རིའི་དཔོན་རིགས་ཁག་ཅིག་ལ་བོད་དང་འབྲེལ་བའི་གནད་དོན་སྐོར་ལ་སྤྱོད་ཚུལ་ཡག་པོ་མེད་སྐོར་གྱི་ཐོངས་མཆན་བཀག་སྡོམ་དང་འབྲེལ། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས། བོད་ཀྱི་གནད་དོན་ནི་རྒྱ་ནག་གི་ནང་སྲིད་གནད་དོན་ཆགས་ཡོད་ན་ཡང་། ཨ་རིའི་གཞུང་གིས་རྒྱ་ནག་གི་དཔོན་རིགས་ཚོར་བོད་དང་འབྲེལ་ནས་ཐོངས་མཆན་བཀག་སྡོམ་བྱས་པ་ནི། རྒྱལ་སྤྱིའི་ཁྲིམས་ལུགས་དང་གཞི་རྩའི་འགྲོ་སྐྱོད་ལམ་ལུགས་ལ་གཏོར་བརླག་ཚབས་ཆེན་བཏང་བ་ཡིན་སྐོར་བརྗོད་འདུག་གནད་དོན་དེ་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། རྩ་བའི་རྒྱ་ནག་གཞུང་གིས་ཕྱི་རྒྱལ་མི་སེར་རྣམས་བཀག་སྡོམ་མེད་པའི་ཐོག་བོད་ནང་བསྐྱོད་ཆོག་པའི་གནས་སྟངས་བརྗོད་བཞིན་ཡོད་ཀྱང་། དོན་དངོས་སུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ནི་དེ་སྔ་ལས་ཛ་དྲག་ཅན་ཞིག་ཏུ་གྱུར་ཡོད་པས། རྒྱ་ནག་གཞུང་ངོས་ནས་ཕྱིའི་རྒྱལ་ཁབ་ཁག་གི་གསར་འགོད་པ་དང་ལྟ་ཞིབ་ཚོགས་པ། རྒྱལ་སྤྱིའི་མི་སྣ། གྲོས་ཚོགས་འཐུས་མི་སོགས་བཀག་སྡོམ་མེད་པའི་ཐོག་བོད་ནང་ཕར་འགྲོ་ཚུར་འོང་གི་རང་དབང་སྤྲོད་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་དངོས་ཡོད་གནས་སྟངས་གསལ་སྟོན་དགོས་གལ་ཆེ་བ་ཡིན་ཞེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་ལྟའི་གི་བོད་ནང་ལོགས་ལ་དེ་སྔ་ལས་ལྷག་བྱས་ཛ་དྲག་ཆེ་བའི་གནས་སྟངས་ཆགས་བསྡད་ཡོད་རེད། དེ་སྔ་ལས་ལྷག་བྱས་བྱས་གདུག་རྩུབ་ཆེ་རུ་ཕྱིན་པའི་གནས་སྟངས་ཆགས་ཀྱི་ཡོད་ཟེར་བ་དེའི་ཐོག་ལ་ཨ་ནི་རྒྱ་ནག་གཞུང་གིས་ཅིག་གུ་ཡངས་བྱེད་དགོས་ཡ་དང་རང་དབང་སྤྲད་དགོས་ཡ་དེ་ཚོ་སྒང་ལ་ཤུགས་རྒྱག་དགོས་ཡ་དེ་གནད་འགག་ནང་གནད་འགག་ཆེ་ཤོས་ཤིག་རེད་བསམ་གི། འདིའི་སྒང་ལ་དམ་དོན་གནང་དགོས་དང་། དེ་མིན་གྱི་ཨ་ནི་ཅིག་བོད་ནང་ལ་རྫུན་གཏམ་བཤད་བྱས་བྱས་བོད་ལ་རང་དབང་ཡོད་པ་དང་དེ་བྱས་པ་དེ་ལ་ད་ཡ་མེད་པ་ཞིག་གནས་སྟངས་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། རྒྱ་ནག་གཞུང་གིས་ཨ་རིའི་དཔོན་རིགས་ཁག་ཅིག་ལ་ཐོངས་མཆན་བཀག་སྡོམ་གྱི་གནད་དོན་དེ་ཉེ་སྔོན་ཕྱི་ཟླ་3་པའི་ཚེས་31་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བིའོ་ལགས་ནས་ཨ་རིའི་གཞུང་ངོས་ནས་རྒྱ་ནག་གཞུང་གི་དཔོན་རིགས་ཁག་ཅིག་ལ་ཨ་རིའི་ཐོངས་མཆན་བཀག་སྡོམ་འཕར་མ་བྱ་རྒྱུ་ཐག་གཅོད་དང་འབྲེལ་ཁ་གཏད་གཅོག་ཆེད་ཡིན་ན་ཡང་། ཐེངས་འདིར་རྒྱ་ནག་གཞུང་གིས་བཀག་སྡོམ་བྱས་པའི་ཁྲོད་ཨ་རིའི་དཔོན་རིགས་སུ་དང་སུ་ཚུད་ཡོད་མེད་སྐོར་དམིགས་བསལ་བསྒྲགས་མེད་ན་ཡང་། རྒྱ་ནག་གཞུང་གིས་བོད་ནང་ཕྱི་རྒྱལ་བ་འགྲོ་སྐྱོད་དང་ཚོང་ལས་གཉེར་བར་སྒོ་འབྱེད་ཡོད་སྐོར་སོགས་ནམ་རྒྱུན་ལྟར་བསྐྱར་ཟློས་བྱས་ཡོད་འདུག་ ཕྱི་ལོ་2018ལོར་ཨ་མི་རི་ཀའི་གྲོས་ཚོགས་སུ་གཏན་འབེབས་གནང་བའི་བོད་ནང་ཕར་འགྲོ་ཚུར་འོང་གི་གོ་སྐབས་འདྲ་མཉམ་དགོས་པའི་ཁྲིམས་ཡིག་Reciprocal Access to Tibet Act གཞིར་བཟུང་ཕྱི་རྒྱལ་མི་རིགས་བོད་ཀྱི་ས་ཁུལ་དུ་འགྲོ་སྐྱོད་ལ་རང་དབང་དགོས་པ་དང་གཞིར་བཟུང་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་བརྡལ་བཤིག་གཏོང་མཁན་རྒྱ་ནག་གི་དཔོན་རིགས་ཚོར་ཐོངས་མཆན་བཀག་སྡོམ་གྱི་ཁྲིམས་ཡིག་གཏན་འབེབས་བྱས་ཡོད་པ་རེད་ལ། ཉེ་སྔོན་ཨ་རིའི་གཞུང་གིས་རྒྱ་ནག་དཔོན་རིགས་ཁག་ཅིག་ལ་ཐོངས་མཆན་བཀག་སྡོམ་དང་འབྲེལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཨ་རིའི་ཕྱི་སྲིད་ལས་ཁུངས་སུ་བཀའ་འདྲི་ཞུས་པར། ཨ་རིའི་ཕྱི་སྲིད་ལས་ཁུངས་ནས་རྒྱ་ནག་གཞུང་ལ་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་དགོས་པ་དང་། བོད་མི་ཚོའི་ཐུན་མོང་མ་ཡིན་པའི་ངོ་བོ་ཉར་ཚགས་བྱ་དགོས་པ། དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གམ་ཁོང་གི་སྐུ་ཚབ་རྣམ་པ་དང་ལྷན་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་གྲོས་མོལ་ཡང་བསྐྱར་འགོ་བཙུགས་ཏེ། བོད་མི་རྣམས་ལ་གྲོས་མོལ་བརྒྱུད་ཐག་གཅོད་དང་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་སུ་འབད་བརྩོན་བྱ་དགོས་པའི་འབོད་སྐུལ་མུ་མཐུད་གནང་གི་ཡོད་སྐོར་འགྲེལ་བརྗོད་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་བོད་ནང་དྲ་ཐོག་གནས་ཚུལ་ལ་དམ་དྲག་དང་གནས་ཚུལ་ཕྱིར་གྱར་སོང་བ་རྣམས་བཅོས་མ་ཡིན་ཚུལ་བསྒྲགས་ཏེ་གནས་ཚུལ་སྦས་ཐབས་བྱེད་བཞིན་པ་གསར་འགོད་པ་ལོ་ཡག་བཀྲ་ཤིས་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། རྒྱ་ནག་གཞུང་གིས་བོད་ནང་དྲ་རྒྱ་དང་ཁ་པར་བརྒྱུད་གནས་ཚུལ་འགྲེམས་སྤེལ་བྱས་པ་དམ་དྲག་དང་། དངོས་ཡོད་གནས་ཚུལ་ཕྱི་གྱར་སོང་བ་རྣམས་གནས་ཚུལ་བཅོས་མ་ཡིན་སྐོར་བརྗོད་དེ་མེད་པ་བཟོ་ཐབས་ཀྱི་འབད་བརྩོན་བྱེད་ཀྱི་ཡོད་པ་ལྟར། ཕྱི་ལོ་2025ཟླ་བཞི་པའི་ཚེས་པ་13ཉིན། བོད་རིགས་སྤྱི་དམངས་བདེ་འཇགས་ཚན་པ་ཞེས་པས་དྲ་ཐོག་ནས་གནས་ཚུལ་རྫུན་མ་འགྲེམས་སྤེལ་བྱེད་མཁན་ལྔ་འཛིན་བཟུང་བྱས་ཡོད་སྐོར་བསྒྲགས་འདུག་ཅིང་། དེའི་ནང་སྒེར་གཅིག་གིས་ཁྲིམས་འགལ་གཏེར་ཁ་སྔོག་འདོན་བཅས་ཀྱི་ལས་གཞི་རྐྱེན་པས་ས་ཞིང་དང་། གཡག་སོགས་སྒོ་ཕྱུགས་སེམས་ཅན་རྩྭ་ཆུ་ལ་དོ་ཕོག་ཆེན་པོ་ཐེབས་པའི་གནས་ཚུལ་དང་། ཕུག་ལམ་རྡིབ་སྐྱོན་སོང་བའི་གནས་ཚུལ་སོགས་དྲ་ཐོག་ནས་མིས་བཟོས་རིག་ནུས་ཀྱི་བཀོལ་སྤྱོད་ཀྱིས་གནས་ཚུལ་བཅོས་ཏེ་སྤྱི་ཚོགས་དྲ་ལམ་དུ་འདོན་སྤེལ་བྱས་ནས་སྤྱི་ཚོགས་ཀྱི་བདེ་འཇགས་དཀྲུགས་ཡོད་པ་བརྗོད་འདུག་ནའང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་རྒྱ་ནག་གིས་བོད་ནང་ཆབ་སྲིད་ཀྱི་དགོས་མཁོའི་ཆེད་དུ་དྲ་རྒྱ་སྟངས་འཛིན་དམ་དྲག་བྱེད་ཀྱི་ཡོད་པ་བརྗོད་འདུག་དེ་ཡང་བསྒྲགས་གཏམ་དེའི་ནང་ཉེ་སྔོན་སྤྱི་ཚོགས་ཁྲོད་ཁྲིམས་འགལ་གཏེར་ཁ་སྔོག་འདོན་ལས་གཞི་ལ་བརྟེན་ནས་ས་ཞིང་དང་གཡག་སོགས་སྒོ་ཕྱུགས་སེམས་ཅན་རྩྭ་ཆུ་སོགས་དོ་ཕོག་ཆེན་པོ་ཐེབས་ཡོད་སྐོར་གྱི་གནས་ཚུལ་ཞིག་དྲ་ཐོག་འགྲེམས་སྤེལ་བྱས་རྗེས་སྤྱི་ཚོགས་ཁྲོད་གླེང་སློང་ཆེན་པོ་བྱུང་ཡོད་པ་དང་། ཕྱིས་སུ་གི་གནད་དོན་དེ་བརྟག་དཔྱད་བྱས་རྗེས་གནས་ཚུལ་དེ་ནི་ཆིན་ཧང་ཟེར་བ་ཞིག་གིས་དྲ་ཐོག་ནས་རང་བྱུང་གི་གོད་ཆག་གི་བརྙན་ཞིག་ཕབ་ལེན་གྱིས་བཅོས་ཏེ་དེའི་སྟེང་གཏེར་ཁ་སྔོག་འདོན་ལ་བརྟེན་ནས་ས་ཞིང་དང་གཡག་སོགས་སྒོ་ཕྱུགས་སེམས་ཅན་རྩྭ་ཆུ་སོགས་དོ་ཕོག་ཆེན་པོ་ཐེབས་ཀྱི་ཡོད་ཅེས་བྲིས་ཏེ་དྲ་ཐོག་སྤེལ་བ་ཞིག་ཡིན་ཚུལ་བརྗོད་འདུག་ནའང་། དོན་དངོས་ཐོག་རྒྱ་ནག་གཞུང་གིས་བོད་ནང་གཏེར་ཁ་སྔོག་འདོན་གྱི་ལས་གཞི་རྒྱ་ཆེན་པོ་སྤེལ་བཞིན་ཡོད་ཅིང་། དེ་དག་ལ་བོད་དོན་རྒྱབ་སྐྱོར་བ་དང་ཁོར་ཡུག་ལས་འགུལ་བ་མང་པོ་ཅིག་གིས་བློ་འཚབ་བསྟན་ཡོད་པ་རེད། དཔེར་ན་ཕྱི་ལོ་2024ཟླ་10པའི་ཚེས་པ་15ཉིན་བོད་ནང་གི་ཁྱུང་མཆུ་རྫོང་ཚ་རུ་མ་ཡུམ་མཚོ་ནས་ཡིན་པའི་བོད་ནང་གི་ན་གཞོན་མཚོ་སྔོན་ཚེ་རིང་ལགས་ཀྱིས་སྤྱི་ཚོགས་དྲ་ལམ་བརྒྱུད་ཡུལ་དེའི་རྔམ་ཆུ་གཙང་པོའི་གཞུང་རྒྱུད་དུ་རྒྱ་ནག་གི་ཧིན་ཡུན་ཤིན་ཡན་འཛུགས་སྐྲུན་ལས་གྲྭའི་ཚོང་གཉེར་ཁང་ཟེར་བ་ཞིག་གིས་རྫས་སྲེག་སྔོག་འདོན་ཤུགས་ཆེ་བྱས་ཏེ་ས་གནས་ཀྱི་ཁོར་ཡུག་ལ་གཏོར་སྐྱོན་གཏོང་གི་ཡོད་སྐོར་གནས་ཚུལ་འགྲེམས་སྤེལ་བྱས་པར་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་ཡོད་པ་ཡོངས་གྲགས་སུ་གྱུར་ཡོད་པ་རེད། བོད་ནང་དྲ་རྒྱའི་དམ་དྲག་ཐོག་འགྲོ་བ་མིའི་ཐོབ་ཐང་ལ་ལྟ་དཔྱད་ཚོགས་པས་རྒྱ་ནག་གཞུང་གིས་བོད་ནང་གི་ཆབ་སྲིད་ལས་དོན་ལ་དམིགས་ནས་ཁ་པར་ཉན་མཁན་རྣམས་དང་དྲ་རྒྱའི་སྟེང་བྱ་སྤྱོད་འགྲེམས་སྤེལ་བྱས་པའི་ནག་ཉེས་འོག་བོད་མི་མང་དག་ཅིག་འཛིན་བཟུང་བྱས་ཡོད་པ་མ་ཟད། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བླ་ཆེན་ཁག་གི་སྐོར་གླེང་བ་དང་བོད་དོན་ལ་དགའ་ཞེན་ཅན་གྱི་རྣམ་འགྱུར་སྟོན་པ། དེ་བཞིན་བོད་ཕྱི་ལ་ཡོད་པའི་ནང་མི་སྤུན་མཆེད་དང་བོད་མི་རྣམས་ལ་འབྲེལ་བ་བྱས་པ་སོགས་ནག་ཉེས་ལ་ངོས་འཛིན་བྱེད་ཀྱི་ཡོད་ལ། ནག་ཉེས་ཀྱི་སྒྲིག་གཞི་གསལ་པོ་དང་བརྟན་པོ་མེད་པས། ཐ་ན་བོད་མི་ཞིག་གིས་དགུང་ལོ་80སོན་པའི་དགེ་འདུན་པའི་འཁྲུངས་སྐར་སྲུང་བརྩི་ཞུ་ཆེད་སྤྱི་ཚོགས་དྲ་རྒྱ་སྐད་འཕྲིན་ཚོགས་པ་ཞིག་བཙུགས་པའི་ཉེས་མིང་འོག་འཛིན་བཟུང་བྱས་ཡོད་ལ། ཉེན་རྟོག་པས་དེ་ལ་གཞུང་གི་ཆོག་མཆན་དགོས་པ་ཞུས་ཡོད་པ་ཡང་བཀོད་འདུག་རྒྱ་ནག་གཞུང་གིས་དྲ་རྒྱ་དམ་དྲག་ཤུགས་ཆེ་བྱས་ཏེ་སྤྱི་ཚོགས་ཟས་ཀྱི་སྐོར་དང་འབྲེལ། འགྲོ་བ་མིའི་ཐོབ་ཐང་ལྟ་དཔྱད་ཚོགས་པའི་རྒྱ་ནག་སྡེ་ཚན་གཅིག་གི་ལས་འཕར་འགན་འཛིན་མིའོ་ཝང་ལགས་ཀྱིས་བོད་ནང་ཡོད་པའི་བོད་མི་ཞིག་ལ་དྲ་རྒྱའི་ཐོག་བརྙན་ཐུང་ཕན་ཚུན་བརྒྱུད་སྐུར་དང་ཕྱི་ལ་ཡོད་པའི་བོད་མི་དང་སྤུན་མཆེད་རྣམས་ལ་འབྲེལ་བ་བྱེད་རྒྱུ་སོགས་ང་ཚོའི་ཉིན་རེའི་བྱེད་སྒོ་དཀྱུས་མ་རྣམས་བྱེད་པར་བཙོན་ལ་བཅུག་པའི་གི་ཉེན་ཁ་ཡོད། དེ་སྔ་ཡིན་ན་བོད་ཀྱི་ལུང་ཁུག་ཅིག་གི་ནང་བོད་མི་ལ་ལག་ཐོགས་ཁ་པར་རག་ན་དགའ་ཉེ་སྤུན་མཆེད་རྣམས་ལ་འབྲེལ་བ་བྱེད་ཐུབ་ཀྱི་རེད་བསམ་པའི་སྤྲོ་སྣང་བྱས་ཀྱང་། ཕྱིས་སུ་རྒྱ་ནག་གཞུང་གིས་ལྟ་སྲུང་བྱེད་སའི་འཕྲུལ་ཆས་ཤིག་ཏུ་གྱུར་ཡོད་ཅེས་འགྲེལ་བརྗོད་གནང་འདུག་གཞི་རྩའི་རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་བརྟན་ལྷིང་ལ་བསྙད་དེ་བོད་ཐེ་བའི་རྒྱལ་ཡོངས་སུ་དྲ་རྒྱ་དམ་དྲག་དང་བརྟན་སྲུང་ནན་མོ་བྱེད་ཀྱི་ཡོད་པ་དང་། གལ་ཏེ་དྲ་རྒྱའི་གི་སྟེང་རྒྱ་ནག་གཞུང་གི་ལྟ་བ་ལངས་ཕྱོགས་དང་མི་མཐུན་པའི་གནས་ཚུལ་ཞིག་འགྲེམས་སྤེལ་བྱས་ན་འཕྲལ་དུ་འཛིན་བཟུང་བཙོན་འཇུག་བྱེད་ཀྱི་ཡོད་པ་དང་། ལྷག་པར་བོད་མི་རྣམས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཐེ་བའི་ཆབ་སྲིད་ཅིག་གི་ཚོར་བ་སྐྱེན་པོའི་གི་རིགས་གླེང་སློང་བྱས་ཚེ་འཛིན་བཟུང་གིས་ལོ་མང་བཙོན་འཇུག་བྱེད་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་ཡག་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་ཕྱི་ལོ་2021ནས་བོད་མི་མང་དག་ཅིག་ཁ་པར་དང་དྲ་རྒྱ་བེད་སྤྱོད་བྱས་རྐྱེན་འཛིན་བཟུང་བྱས་ཡོད་པ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་བསྒྲགས་འདུག་གསར་འགོད་པ་རྡོ་རྗེ་སྒྲོལ་མས་སྙན་སྒྲོན་ཞུ་ཡི་རེད། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཕྱི་ཟླ་4པའི་ཚེས་13ཉིན་གསལ་བསྒྲགས་སྤེལ་བ་ལྟར་ན། ཕྱི་ལོ་2021ལོ་ནས་བཟུང་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཁག་ཏུ་ཆབ་སྲིད་ཀྱི་དམིགས་ཡུལ་ཐོག་ནས་ཁ་པར་དང་དྲ་རྒྱ་བེད་སྤྱོད་དང་འབྲེལ་བའི་ནག་ཉེས་ཀྱི་ཉེས་མིང་འོག་མི་མང་པོ་འཛིན་བཟུང་བྱས་ཡོད་པ་དང་། འཛིན་བཟུང་དེ་དག་ནི་གཙོ་བོ་བོད་མི་ཚོའི་ཁ་པར་ནང་རྒྱ་ནག་གཞུང་གིས་བཀག་སྡོམ་བྱས་པའི་བརྗོད་གཞི་ཉར་བ་དང་། བོད་ཕྱི་ལ་ཡོད་པའི་ནང་མི་སྤུན་མཆེད་དང་འབྲེལ་བ་བྱས་རྐྱེན་ཡིན་པ་བསྒྲགས་འདུག་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ནག་ཉེས་དང་འབྲེལ་བའི་གཞུང་འབྲེལ་གྲངས་ཐོ་དམངས་ལ་བཏོན་མེད་པས། འཛིན་བཟུང་དང་ཉེས་འཛུགས་བྱེད་ཚད་ཚང་མ་གསལ་པོ་མེད་ཀྱང་། ཤེས་རྟོགས་ཡོད་པའི་གནས་ཚུལ་60ལྷག་ནི་དུས་ཡུན་འདིའི་རིང་གཞུང་གི་ལྟ་སྲུང་ཆེ་རུ་ཕྱིན་པའི་རྐྱེན་གྱིས་ཡིན་པ་དང་། དེའི་ཁྲོད་ཁ་པར་ལ་ལྟ་བཤེར་དང་ཁ་པར་ནང་ངེས་པར་དུ་དགོས་པའི་གཞུང་གི་ལྟ་རྟོག་གི་མཉེན་ཆས་ཕབ་ལེན་བྱས་པ། དེ་བཞིན་གནས་ཚུལ་དང་ཆོས་ལུགས་ཐོག་སྒྲིག་ཁྲིམས་དམ་དུ་བཏང་བ་སོགས་ཚུད་ཡོད། གནད་དོན་དེ་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་རྒྱ་ནག་གཞུང་ངོས་ནས་བོད་ནང་དུ་གུ་ཡངས་དང་རང་དབང་ཡོད་ལུགས་ཀྱི་རྫུན་གཏམ་འཁྱོག་བཤད་མང་པོ་ཕྱིར་བསྒྲགས་བྱེད་བཞིན་ཡོད་ཀྱང་། དོན་དངོས་སུ་བོད་ནང་གི་བོད་མི་ཚོའི་ཁ་པར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་ཚགས་དང་། བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དང་བཅས་པ་ལ་ཉམས་པ་སླར་གསོའི་ཐད་འགན་བཞེས་མཁན་རྣམས་ལ་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པའི་གནས་སྟངས་ཆགས་བསྡད་ཡོད་པས། མདོར་ན་ད་ལྟའི་བོད་ནང་གི་དངོས་ཡོད་གནས་སྟངས་ནི་གནམ་ལ་དྲ་རྒྱ་དང་ས་ལ་རྙི་བཙུགས་པ་བཞིན་བོད་མི་ཚོའི་རྒྱུན་ལྡན་གྱི་འཚོ་བའི་ནང་ལྟ་སྲུང་དང་དམ་དྲག་ཤུགས་ཆེ་ལྡན་ཡོད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། བོད་ནང་ལག་ཐོགས་ཁ་པར་དང་འབྲེལ་བའི་ཐོག་ནས་རྒྱ་ནག་གིས་དོགས་ཟོན་བྱེད་ཡ་དང་རྒྱ་ནག་ནས་བཙོན་འཇུག་བྱེད་ཡ་དང་དེ་འདྲའི་མང་རུ་འགྲོ་གི་ཡོད་པའི་གནས་སྟངས་ཅིག་བཀོད་ཡོད་པ་དེ་དངོས་འབྲེལ་རེད་ཅེས་ཞུ་བ་ཡིན། གང་ལྟར་རྒྱ་ནག་གཞུང་ནས་བོད་ནང་ལ་དེ་ཅིག་ཕྱི་ལོགས་ལ་བསྒྲགས་གཏམ་བྱེད་ཡ་ནང་ལོགས་ལ་བོད་དེ་ཨ་ནི་གུ་ཡངས་པོ་ཡོད་པ་དང་ཅིག་སྒོ་ཕྱེ་ཡོད་པ་དང་རང་དབང་ཡོད་པ་དང་མང་པོ་ཞེ་པོ་ཅིག་རྫུན་གཏམ་མང་པོ་ཞེ་པོ་ཅིག་བཤད་ཀྱི་ཡོད་རེད་དེ། གང་ལྟར་ད་ལྟ་བོད་ནང་ལ་ཡིན་པ་ཡིན་ནའི་གི་སོ་སོའི་ལག་ཐོགས་ཁ་པར་ནང་ལ་སྐྱབས་མགོན་སྐུ་པར་ཡིན་པ་ཡིན་ན་རེད། བོད་ཀྱི་ཆོས་དང་རིག་གཞུང་སྐད་དང་དེ་ཚོ་ཉམས་པ་སླར་གསོ་བྱེད་ཡ་དང་དེ་དང་འབྲེལ་བའི་ཐོག་ནས་ད་ཅིག་དེ་སྒང་ལ་མཐུན་སྦྱོར་བྱེད་ཡ་དང་ཅིག་དེ་སྒང་ལ་འགན་འཁྱེར་མཁན་ཚོ་ལ་དམ་དྲག་ཧ་ཅང་ཆེན་པོ་ཡོད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ། དེའི་ཐོག་ནས་རྒྱ་ནག་གཞུང་གིས་ཅིག་བོད་ནང་ལོགས་ལ་ཅིག་ཡག་པོ་ཡོད་ཡོད་གཏམ་བཤད་པ་དེ་ཚོ་ཚང་མ་ཁ་ཤས་ཆུ་ཡི་ལྦུ་བ་འདྲ་པོ་ཅིག་གནས་བསྡད་ཡོད་རེད། གང་ལྟར་ད་ལྟ་བོད་ནང་ལ་ཡིན་པ་ཡིན་ན་གནས་སྟངས་དེ་ག་རེ་ལབ་ན། ཨིན་ཇིའི་ཚིག་མ་བཟུང་ནས། Nets in the skies and traps on the ground ལབ་དེ་རེད། གནམ་ལ་དྲ་རྒྱ་དང་ཨ་ནི་ས་ལ་རྙི་ཅིག་བཙུགས་བྱས་བྱས། ནམ་རྒྱུན་ལྡན་ནས་བོད་མིའི་གི་ལས་དོན་ག་འདྲ་བྱེད་པ་ནས་རེད། བཀའ་མོལ་ག་འདྲ་གནང་བ་ནས་དེ་ལ་ལྟ་སྲུང་གི་བྱ་ར་ཤུགས་ཆེན་པོ་ཞིག་ཡོད་པ་དང་དོགས་ཟོན་ཤུགས་ཆེན་པོ་ཡོད་པའི་གནས་སྟངས་ཤིག་ག་ནས་གནས་བསྡད་ཡོད་པ་དེ་འདི་དངོས་ཡོད་ཀྱི་གནས་སྟངས་རེད་ཅེས་ཞུ་བ་ཡིན། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་ལས་འཕར་འགན་འཛིན་མ་ཡ་ཝང་ལགས་ཀྱིས། བོད་མི་ཚོར་མཚོན་ན་ཁ་པར་བེད་སྤྱོད་བཏང་བ་ཙམ་ཡང་ཉེན་ཁའི་རང་བཞིན་ཅན་དུ་གྱུར་ཡོད་ལ། བརྙན་ཐུང་དགོད་བྲོ་པོ་ཞིག་བསྐྱོད་པའམ་ཕྱི་རྒྱལ་དུ་ཡོད་པའི་རྩ་བའི་ནང་མི་སྤུན་མཆེད་དང་འབྲེལ་བ་བྱེད་པ་ལྟ་བུའི་ཉིན་རེའི་བྱ་སྤྱོད་ལའང་འཛིན་བཟུང་དང་བཀག་ཉར། མནར་གཅོད་གཏོང་སྲིད་ཅེས་འགྲེལ་བརྗོད་གནང་བ་དང་སྦྲགས། དེ་སྔ་བོད་ཀྱི་ལུང་ཁུག་ཁག་ཅིག་གི་བོད་མི་འགའ་ཤས་ལ་ཁ་པར་རག་ན་གྲོགས་པོ་དང་ནང་མི་ལ་འབྲེལ་བ་བྱེད་ཐུབ་པའི་སྤྲོ་སྣང་ཆེན་པོ་བྱེད་ཀྱི་ཡོད་ན་ཡང་། ད་ཆ་ཁ་པར་དེ་དག་དོན་དངོས་སུ་གཞུང་གིས་ལྟ་སྲུང་བྱ་སའི་བརྒྱུད་ལམ་དུ་གྱུར་ཡོད་པ་གསུངས་འདུག་གནད་དོན་དེ་འབྲེལ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཕྱི་ལོ་2021ནས་བཟུང་འཛིན་བཟུང་གི་གནད་དོན་ཁག་ལ་བསྐྱར་ཞིབ་དང་། གཞན་ཡང་བོད་ནང་གི་གནས་སྟངས་དེ་ཤེས་རྟོགས་ཡོད་པའི་མི་སྣ་ཁག་ལ་བཅར་འདྲི་བྱས་པར་བརྒྱུད་ཤེས་རྟོགས་བྱུང་དོན་ལ། འཛིན་བཟུང་བྱས་པ་ཚོས་ཁོ་ཚོའི་ཁ་པར་ནང་བཀག་སྡོམ་བྱས་པའི་བརྗོད་གཞི་འཇོག་པའམ་དྲ་ཐོག་ནས་དེ་དག་བགོ་འགྲེམས་བྱས་པའི་ཉེས་འཛུགས་ཕོག་འདུག་བཀག་སྡོམ་བྱས་པའི་བརྗོད་གཞི་ཁག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་བོད་ཀྱི་བླ་ཆེན་ཁག་གི་སྐོར་གླེང་བ་དང་བོད་དོན་ལ་རྒྱབ་སྐྱོར་གྱི་རྣམ་འགྱུར་མཚོན་པ་སོགས་ཡིན། དེ་བཞིན་ནག་ཉེས་ཀྱི་སྒྲིག་གཞི་གསལ་པོ་དང་བརྟན་པོ་ཞིག་མེད་པས། ཐ་ན་བོད་མི་ཞིག་གིས་དགུང་ལོ་80སོན་པའི་དགེ་འདུན་པ་ཚོའི་འཁྲུངས་སྐར་སྲུང་བརྩི་ཞུ་ཆེད་སྤྱི་ཚོགས་དྲ་རྒྱ་ཝི་ཅེཊ་ཐོག་ཚོགས་པ་ཞིག་བཙུགས་པའི་ཉེས་མིང་འོག་འཛིན་བཟུང་བྱས་ཡོད་ལ། ཉེན་རྟོག་པས་དེའི་ཆེད་གཞུང་གི་ཆོག་མཆན་དགོས་སྐོར་བཤད་ཡོད་པ་ཡང་བཀོད་འདུག་དེ་མིན་བོད་མི་ཚོས་བོད་ཀྱི་སྐད་ཡིག་སྦྱོང་དགོས་པ་དང་རྒྱ་ནག་གཞུང་གི་བཅའ་སྡོད་སློབ་གྲྭའི་ནང་བོད་སྐད་ཚབ་ཏུ་རྒྱ་སྐད་བཅུག་པ་སོགས་ལ་ངོ་རྒོལ་བྱེད་མཁན་རྣམས་ཀྱང་འཛིན་བཟུང་བྱས་ཡོད་པ་གསལ་སྟོན་བྱས་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་སྙན་ཐོར་གཞིགས་ན། རྒྱ་གཞུང་དཔོན་རིགས་ཚོས་2020ནས་བཟུང་བོད་ཀྱི་རིག་གཞུང་དང་སྐད་ཡིག་དང་འབྲེལ་བའི་དྲ་ཚིགས་མང་དག་ཅིག་སྒོ་བརྒྱབ་ཡོད་པའི་ཁྲོད། ཕྱི་ལོ་2024ཟླ་བ་4པར་གྲགས་ཆེ་བའི་ལུག་ཚང་དཔལ་ཡོན་རྩོམ་ཡིག་ཡང་ཚུད་ཡོད། དེ་བཞིན་བོད་ཀྱི་དྲ་ཚིགས་འཛུགས་སྐྲུན་པ་སྙན་གྲགས་ཅན་འབུམ་པ་རྒྱལ་ནི་ཁོང་གིས་བོད་ཀྱི་རིག་གཞུང་དང་ཤེས་ཡོན་དྲ་ཚིགས་ལ་ལག་རྩལ་རྒྱབ་སྐྱོར་སྤྲད་པ་ལ་བརྟེན་ནས་ཁ་གསལ་མེད་པའི་ཁྲིམས་འགལ་བྱ་སྤྱོད་ཀྱི་ཉེས་མིང་འོག་2022ལོར་ལོ་7གྱི་བཙོན་འཇུག་བྱེད་རྒྱུའི་ཁྲིམས་ཐག་བཅད་ཡོད། གཞི་རྩའི་རྒྱ་ནག་གཞུང་གིས་རྒྱལ་ཁབ་བརྟན་ལྷིང་གི་མིང་ཐོག་ནས་བོད་མི་ཚོར་དམ་དྲག་བྱེད་ཀྱི་ཡོད་ལ། ལྷག་པར་དེང་སྐབས་དྲ་རྒྱའི་དུས་སྐབས་སུ་རྒྱ་ནག་གཞུང་གིས་བོད་མི་ཚོའི་ཁ་པར་དང་དྲ་རྒྱ་སྟངས་འཛིན་དང་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་ཅིང་། གལ་ཏེ་རྒྱ་ནག་གཞུང་གི་ལྟ་བ་དང་ལངས་ཕྱོགས་མི་མཐུན་པའི་གནས་ཚུལ་རིགས་འདོན་སྤེལ་བྱེད་ན་འཛིན་བཟུང་གིས་བཙོན་འཇུག་ཁྲིམས་ཐག་བཅད་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གིས་བོད་ནང་གནའ་རྫས་སྔོག་འདོན་བརྒྱུད་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཚུལ་བསྒྲགས་པ་ནི་ལོ་རྒྱུས་འཁྱོག་བཤད་བྱེད་ཚུལ་གསར་པ་ཞིག་ཡིན་ཞེས་གནད་དོན་དབྱེ་ཞིབ་པས་གསུང་གི་འདུག་གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། དེ་ཡང་བོད་རང་སྐྱོང་ལྗོངས་ཟེར་བའི་རིག་དངོས་སྲུང་སྐྱོབ་ཀྱི་ལྟེ་གནས་ཁང་ཟེར་བས་ཕྱི་ཟླ་4པའི་ཚེས་9ཉིན་ཕྱི་ལོ་2021ནས་24བར་བོད་ནང་གནའ་རྫས་སྔོག་འདོན་ལས་གཞིའི་སྙན་ཐོ་དང་འབྲེལ་བའི་ཚོགས་འདུ་སྐོང་ཚོགས་ཀྱིས། རྒྱ་ནག་གནའ་རྫས་ཞེས་པའི་ལས་གཞིའི་འོག་བོད་ནང་གདོད་མའི་མི་རིགས་ཀྱི་འབྱུང་ཁུངས་དང་གནས་སྤོ། སྤྱི་ཚོགས་གྲུབ་ཚུལ། གནའ་རྫས་རྟོག་ཞིབ་དང་བོད་ཀྱི་རྗེས་ཤུལ་ཞིབ་འཇུག་སོགས་གནད་དོན་མི་འདྲ་བའི་སྐོར་བོད་ཀྱི་ས་གནས་བདུན་ནང་སྤེལ་ཡོད་པའི་སྐོར་བསྒྲགས་པ་མ་ཟད། མཐའ་སྡོམ་དུ་བོད་ནང་གནའ་རྫས་སྔོག་འདོན་ལས་གཞི་བརྒྱུད་བོད་དེ་རྒྱ་ནག་གི་ཆ་ཤས་ཤིག་ཡིན་ཚུལ་སྒྲུབ་ཐབས་བྱས་ཡོད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས། རྒྱ་ནག་གིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་སྒྲུབ་ཐབས་དེ་སྔ་ནས་བྱེད་ཀྱི་ཡོད་ཀྱང་། ཉེ་ལམ་འབུར་དུ་ཐོན་ནས་ཐབས་ཤེས་བྱེད་བཞིན་པ་ཞིག་ནི། དངོས་རྫས་བརྟག་ཞིབ་བྱེད་པའི་ཐོག་གནའ་རྫས་མཚུངས་བསྡུར་བྱས་ནས་འདྲ་བོ་ཡོད་པའི་རྒྱུ་མཚན་གྱིས། རྒྱ་ནག་གིས་བོད་དེ་རྒྱ་ནག་གི་ཁོངས་གཏོགས་ཡིན་པ་བཤད་ཚུལ་གསར་པ་ཞིག་སྟོན་གྱི་ཡོད་ན་ཡང་། དོན་དངོས་ཐོག་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་སྒྲུབ་ཐབས་མེད་པས། འཁྱོག་བཤད་བྱས་པ་ཚང་མ་ཁ་གཡར་བ་ཙམ་རེད་ཅེས་དང་། ལྷག་པར་དུ་ཞི་ཅིན་ཕིང་གི་དབང་སྒྱུར་འོག་བོད་ཀྱི་སྤྱི་ཚོགས་དེ་རྒྱ་ནག་ཅན་དུ་བསྒྱུར་རྒྱུའི་ལས་གཞི་མང་དག་ཅིག་སྤེལ་བའི་ནང་གི་རིམ་པ་གཅིག་ཡིན་པ་འགྲེལ་བརྗོད་གནང་བྱུང་། དེ་སྔ་ཕྱི་ལོ་2022ནང་ལའང་རྒྱ་ནག་གིས་བོད་ཀྱི་གནའ་རྫས་མང་དག་ཅིག་རྙེད་ཡོད་སྐོར་བརྗོད་པ་དང་སྦྲགས། རྙེད་དོན་དེ་དག་གིས་སྔར་མ་རྟོགས་པའི་བོད་ཀྱི་དཔལ་ཡོན་གྱི་ལོ་རྒྱུས་མང་དག་གསལ་སྟོན་བྱས་ཡོད་པའི་སྐོར་བསྒྲགས་ཏེ། བོད་རྒྱ་ནག་གི་ཆ་ཤས་ཡིན་པ་སྒྲུབ་ཐབས་བརྩམས་ཡོད། འདི་ལོའི་སྤྱི་ཟླ་དང་པོའི་ནང་རྒྱལ་ཁབ་རིག་དངོས་འཛིན་སྐྱོང་གི་འགན་འཛིན་ལི་ཆིན་གྱིས་སྔ་ལོར་གནའ་རྫས་སྔོག་འདོན་རྒྱ་སྐྱེད་ཤུགས་ཆེན་བཏང་ཡོད་པ་དང་། དེའི་བརྒྱུད་རྒྱ་ནག་གི་དཔལ་ཡོན་དང་འབྲེལ་གནས་ཚུལ་གསར་པ་རྙེད་པ་རྣམས་སློབ་ཆུང་དང་སློབ་འབྲིང་སློབ་གྲྭའི་ལོ་རྒྱུས་སློབ་ཐོན་ནང་བཅུག་ཟིན་པ་དང་། ད་དུང་འབྱུང་འགྱུར་མུ་མཐུད་གནས་ཚུལ་གསར་ཐོན་བྱེད་རྒྱུ་ཡིན་པ་བཤད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་བཞིན་པ་རེད། སྤྱི་ཟླ་3པའི་ཚེས་15ཉིན་ཨ་རི་སྲིད་གཞུང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཤིག་གིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། དཀོན་མཆོག་བསྟན་འཛིན་ལགས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་ཐད་ཕྱག་དེབ་བཞི་ཕྱོགས་སྒྲིག་གནང་ཡོད་པར། གནད་དོན་གླེང་མོལ་གྱི་ལས་རིམ་ནང་རྩོམ་པ་པོ་དཀོན་མཆོག་བསྟན་འཛིན་ལགས་སུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གླེང་མོལ་ཞུ་བ་ཞིག་གསན་རོགས་གནང་། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ལགས་སོ། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་འདིའི་ཐོག་ལ་ཡ། ཨ་ནི་དཀོན་མཆོག་བསྟན་འཛིན་ལགས། ད་ལྟ་ད་ཁྱེད་རང་གིས་ད་ལྟ་ཕྱག་དེབ་ཅིག་བཏོན་གནང་དེ་ད་ལྟ་སྤྱི་བཏང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་ཡ་བོད་པའི་སྤྱི་ཚོགས་ནང་ལ་ཡ་ཡོངས་ཁྱབ་འདྲ་པོ་ཅིག་རེད། ཡིན་པ་ཡིན་ནའི་ད་ལྟ་ཁྱེད་རང་གིས་ཉམས་ཞིབ་ཅིག་གནང་། འདིའི་ཐོག་ནས་ད་ཉེ་ལམ་ཕྱག་དེབ་ཅིག་དཔེ་མཛོད་ཁང་གིས་དབུ་འབྱེད་འདུག་གནང་བྱས་འདུག་བྱུང་བསྡད་ཤག་འདི་དང་འབྲེལ་བྱས་ད་ལྟ་ནང་དོན་རེད། ཕྱག་དེབ་འདི་གི་ད་ཕྱག་དེབ་འདི་ཚུར་ཕྱོགས་སྒྲིག་གནང་དུས་ཙམ་པ་འདི་གི་ཉམས་མྱོང་དང་འདི་འདྲའི་ཐོག་ནས་ཡང་ཏན་ཏན་ཁྱེད་རང་ལ་ཡང་ཅིག་ལྟ་ཚུལ་མ་འདྲ་བ་མང་པོ་ཅིག་ཡོང་སྲིད་ཀྱི་རེད། འདི་འདྲ་ཅིག་ཐོག་ནས་ང་ཚོ་ཡང་ཁྱེད་རང་གི་ཕྱག་དེབ་འདི་ཉམས་ཞིབ་གནང་བྱས་རྩོམ་སྒྲིག་གནང་པའི་གི་མྱོང་བ་འདི་དང་འབྲེལ་བྱས་ང་ཚོ་བཀའ་མོལ་ཞུ་གི་ཡིན། དཀོན་མཆོག་བསྟན་འཛིན་ལགས་དེ་རིང་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་། དང་པོ་ཐོག་མ་དེ་ལ་ཡ་ད་ལྟ་སྤྱི་བཏང་ནས་རྒྱལ་བ་རིན་པོ་ཆེ་གི་ནི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ་བཀའ་སློབ་ཡང་སེ་གནང་ཡོད་རེད། ཅིག་རྒྱལ་སྤྱིའི་སྡིངས་ཆ་ཆེ་ཁག་མང་པོ་ཞིག་ནང་ལོགས་ལ་བཀའ་སློབ་འདི་ཡང་སེ་གནང་ཡོད་རེད། དགོངས་པ་དེ་ད་ཁྱབ་སྤེལ་འགྲོ་བསྡད་པའི་འདི་ཅིག་ཆགས་འགྲོ་གི་ཡོད་རེད། ཡིན་ནའི་དཀོན་མཆོག་བསྟན་འཛིན་ལགས་ཁྱེད་རང་གི་ཕྱག་དེབ་འདི་ཚུར་ཕྱོགས་སྒྲིག་གནང་དུས་ཙམ་པ་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ སྔོན་མ་ནི་ཅིག་སྤྱི་ཡོངས་ཀྱི་བཀའ་སློབ་དེ་གའི་དེ་གསན་བསྡད་པ་འདི་དང་ད་མར་ཕྱག་དེབ་ནང་ལ་ཕབ་གནང་དུས་ཙམ་པ་འདིའི་བར་དུ་ལ་ཡ་མྱོང་བ་འདི་བར་དུ་ལ་ཡ་ད་ཏན་ཏན་ཁྱད་པར་མང་པོ་བྱུང་མདོག་ཁ་པོ་ལ་ཁྱད་པར་ཆེ་བ་འདྲ་པོ་ཅིག་ག་རེ་བྱུང་གནང་སོང་། དང་པོ་འདི་ཞིག་གསུངས་དང་ལོ། ལགས་སོ་ལགས་སོ། དེ་ནས་དང་པོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ནི་ཁ་སང་གི་ལྷོད་ཡངས་ཀྱི་དེབ་དེའི་སྐོར་ལ་ནི་འདི་ག་ལ་ནི་བཅར་འདྲི་གི་གོ་སྐབས་ཅིག་གནང་ལ་བཀའ་དྲིན་ཆེ་ཞུ་བ་ཡིན། དེ་ནས་འདི་ད་ལྟའི་ག་རེ་ཟེར་ནམ་རྒྱུན་རྒྱལ་བ་རིན་པོ་ཆེ་གིས་ནི་ཁོ་རང་གི་ཐུགས་བཞེད་དམ་བཅའ་བཞིའམ་ཡང་ན་མཛད་འགན་བཞིའི་སྐོར་ལ་བཀའ་སློབ་ཡང་དང་བསྐྱར་དུ་གནང་དང་གནང་གི་ཡོད་རེད་བ། དེ་བཞིན་དེ་ནས་ད་འདི་ཡིག་ཐོག་ལ་ཚུར་ཕབ་ནས་ཡོང་དུས་ཀྱི་མྱོང་བ་འགྲོ་སོང་ར། དེ་ནི་ཤུགས་ཆེན་པོ་ཅིག་ག་རེ་བྱུང་སོང་ལབ་དུས། ཁོང་གིས་བཀའ་སློབ་གནང་སྟངས་དེ་ནི་ང་ཚོ་སྡེ་ཚན་འགྲོ་ད་ང་ཚོ་གི་ནི་སློབ་སྦྱོང་བྱེད་ཡ་དང་ནི་ཚུར་སྤྱི་ཚོགས་དེ་ཕར་ལ་ནི་འདི་ཕྱོགས་ནས་ཕར་ལྟ་དུས་དེ་ལ་ནི་ས་བཅད་གསར་པ་ཅིག་མ་དགོས་པ་ཡིན་ན་ཡང་ཏིས་ཅིག་དེ་བར་ལ་ཏིས་ཅིག་ཡོད་རྒྱུ་འདུག་དེ་ནི་རྣམ་པ་འདི་ཏིས་ཏིས་མཐོང་འདུག་ཏིས་ཅིག་ནས་འདི་དེབ་ཀྱི་འདི་ནང་ལོགས་ལ་ནི་ཁྱད་ཆོས་འགྲོ་གཙོ་བོ་གཅིག་དེ་ནི་ཁོ་རང་གི་ས་བཅད་པོ་དང་དེ་ག་རེ་ཟེར་དགོས་རེད་ཅིག་རྣམ་པ་འགྲོ་གསར་པ་ཅིག་སོ་སོ་གི་ནི་ཁོང་གི་བཀའ་སློབ་གསན་ཡ་དང་ནི་བཀའ་སློབ་ཀློག་ཡ་དང་དེ་གི་ནི་མྱོང་བ་གཞི་ལ་བཞག་ནས་ས་བཅད་བགོ་སྟངས་གསར་པ་ཅིག་བཟོས་བཞག་ཡོད་པ་དེ་ག་རེ་ཟེར་དགོས་རེད། ད་དེ་སོ་སོ་གི་ནི་དེ་ནི་ཐོབ་པའི་ཉམས་མྱོང་འགྲོ་ཅིག་ཆེ་ཤོས་དེ་ཡིན་ལབ་ནས་དེ་ཡོད་པ་ཞིག་ས་བཅད་བགོ་སྟངས་ག་རེ་འདུག་ཁྱད་པར་ལོ། རེད་ལགས་སོ། ད་དཔེ་བཞག་པ་ཡིན་ན་དང་པོ་དེ་ལ་ང་ཚོ་ནི་ནམ་རྒྱུན་ནི་ད་རྒྱལ་བ་རིན་པོ་ཆེ་གི་ནི་མཛད་ཆེན་ག་རེ་ཟེར་མཛད་འགན་བཞིའམ་ཡང་ན་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་སྐད་ཆ་བཤད་དུས་དང་པོ་དེ་ལ་ཁོང་གིས་ནི་འགྲོ་བ་མི་གཅིག་ཡིན་པའི་ཆ་ནས་འགྲོ་བ་མིའི་རིགས་ལ་ནི་བདེ་དོན་སྒྲུབ་ཡ་ད་དེ་གསུང་གི་ཡོད་རེད་བ། ལགས་རེད། དེ་ཕྱིན་ནོ་འོ་དེ་ཕྱིན་ནོ་འདི་ནི་ད་དེ་དེ་ཆེན་པོ་འདྲ་ཅིག་རེད་འདུག་འགྲོ་བ་མིའི་རིགས་ལ་ནི་འགྲོ་བ་མི་གི་ཆེད་དུ་ད་ཞབས་ཕྱི་སྒྲུབ་ཡ་ལབ་ནི་དེ་ཆེན་པོ་ཅིག་ཡིན་པ་ཅིག་ཨ་ནི་དེ་ནང་ལོགས་ལ་ཕར་འགྲོ་དགོས་ཞིག་དེ་ཕྱིན་ནོ་དང་པོ་དེ་ལ་ཁོང་གིས་སྔོན་མ་སྔོན་ནས་གསུངས་བསྡད་ཡོད་རྒྱུ་གོ་སྔོན་མ་70་དང་80་ནང་ནས་བཟུང་སྟེ་སྔོན་མ་སྔོན་མ་ནས་གསུངས་བསྡད་ཡོད་རྒྱུ་གོ་ནི་ Universal Responsibility ཟེར་ཡ་དེ་འཇིག་རྟེན་ཀུན་ཁྱབ་ཀྱི་འགན་ཁུར་ཟེར་ཡ་དེ་གཞི་ཡིན་པ་ཅིག་ཨ་ནི་དེའི་ནང་ལོགས་ལ་ཕར་ཕྱིན་པ་ཡིན་ན། ཨ་ནི་ད་ང་ཚོ་ཨ་ནི་ནམ་རྒྱུན་གྱི་གསུངས་བསྡད་པའི་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་ནི་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཟེར་ཡ་དང་ཨ་ནི་འཛམ་གླིང་གི་ཞི་བདེ། དཀའ་ངལ་ཚང་མ་གྲོས་མོལ་གྱི་ལམ་ནས་སེལ་དགོས་པ་ལ་སོགས་པ་དེ་འདྲའི་གི་སྐོར་དང་དེ་ནི་གཞན་ནི་འཛམ་གླིང་གི་ཆོས་ལུགས་ཚང་མ་མཐུན་སྒྲིལ་བྱེད་དགོས་པ་ལ་སོགས་པ་དེ་འདྲའི་གི་ད་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད་བ། ལགས་རེད། དེ་ཕྱིན་ནོ་ནི་དང་པོ་དེ་ལ་ནི་ག་རེ་ཟེར་དགོས་རེད། ཆོས་ལུགས་ལ་མ་བརྟེན་པའི་ནི་བཟང་སྤྱོད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བྱས། དེ་ནི་གཉིས་པ་དེ་ག་རེ་འགྲོ་བ་མི་གི་གཅིག་གྱུར་གྱི་འདུ་ཤེས། འགྲོ་བ་མི་ཚང་མ་ནི་གཅིག་གྱུར་གྱི་འདུ་ཤེས་དགོས་ཡ་ཟེར་དེ་ཅིག་བྱས། དེ་ནི་ལྷག་པར་དུ་གནམ་གཤིས་འགྱུར་ལྡོག་ཨོ་དེ་ནི་ Universal Responsibility ཟེར་ཡ་གི་དེ་གི་ཁྱབ་ཁོངས་ལ་འཇིག་རྟེན་ཀུན་ཁྱབ་ཀྱི་འགན་ཁུར་ཟེར་ཡ་གི་དེ་གི་ཁྱབ་ཁོངས་ལ་ཕར་ཅིག་བཤད་པ་ཡིན་ན་ཏིས་ཅིག་སྟབས་བདེ་བོ་འགྲོ་དང་སྟབས་བདེ་བོ་འགྲོ་སོགས་ར་ཨོ་དེ་འདྲ་ཞིག་ཡིན་པ་ཚོར་གི་འདུག་ལ། དཔེ་བཞག་ན། གསུངས་དང་། ཨོ་ལགས་སོ། ཨོ་འགྲོ་བྱས་དེ་ནི་ད་འདི་བས་ནི་ད་ག་ནང་བཞིན་ད་དེབ་ག་རེ་ཟེར་དགོས་རེད་འདི། གཉིས་པ་དེ་ཁོང་གི་མཛད་འགན་གཉིས་པ་དེ། མཛད་འགན་གཉིས་པ་དེ་ང་ཚོ་ནམ་རྒྱུན་དུ་ནི་ད་ཆོས་ལུགས་མཐུན་སྒྲིལ་གསུང་གི་ཡོད་རེད་བ། ཆོས་ལུགས་མཐུན་སྒྲིལ། ལགས་རེད། ཆོས་ལུགས་མཐུན་སྒྲིལ་དེའི་སྐོར་ལ་ནི་ཁོ་རང་ནི་རྒྱལ་བ་རིན་པོ་ཆེ་ཁོང་ཆོས་པ་ཅིག་ཡིན་པའི་ཆ་ནས་འཛམ་གླིང་གི་ཆོས་ལུགས་ཚང་མ་ཨ་ནི་ལྷག་པར་ཨ་ནི་ནང་པ་ཕན་ཚུན་ཨ་ནི་བྱེ་བྲག་ད་བོད་ཀྱི་ཆོས་བརྒྱུད་ཆེན་པོ་ཚང་མ་གི་བར་ལ་མཐུན་སྒྲིལ་ཡོང་དགོས་པ་དེ་ཁོང་གིས་ནི་ག་རེ་ཟེར་དགོས་རེད་ཅེས་སྐུལ་མ་བཏང་གི་ཡོད་དུ་གསུང་དགོས་རེད་བ། ལགས་རེད། དུས་སུ་ནི་འདི་དང་པོ་ནི་ཆོས་ལུགས་མཐུན་སྒྲིལ་ལབ་དུས་ནི་ང་ཚོ་ནམ་རྒྱུན་གྱི་ནི་སྐོར་ཁ་ཐུག་གི་ཆོས་ལུགས་མཐུན་སྒྲིལ་ལབ་ནི་བཀའ་སློབ་གནང་དུས་ཙམ་པ་ལ་མི་གི་སེམས་པ་ལ་དྲན་ཡ་དེ་ག་ལབ་དུས་འཛམ་གླིང་གི་ཡེ་ཤུ་དང་ཁ་ཆེ་དང་ཨ་ནི་ག་རེ་ཟེར་དགོས་ནང་པ་དང་དེའི་བར་གྱི་མཐུན་སྒྲིལ་འགྲོ་དེ་འདྲའི་རྒྱ་ཆེན་པོ་ཅིག་བསམ་བློ་བཏང་ཡ་མ་ནི་བྱེ་བྲག་དེ་ནི་མ་འགྲོ་ནི་ནང་པ་ཕན་ཚུན་ལ་ནི་མཐུན་སྒྲིལ་སྐོར་ལ་རྒྱལ་བ་རིན་པོ་ཆེ་གི་མཛད་པ་ག་རེ་བསྐྱངས་ཤག་ལྷག་པར་དུ་ནི་སོ་སོ་ནི་ཐག་ཉེ་ས་ནི། ག་རེ་ཟེར། བོད་པ་གི་ཆོས་བརྒྱུད་ཆེན་པོ་གཡུང་དྲུང་བོན་དང་བཅས་པའི་བར་ལ་ནི་མཐུན་སྒྲིལ་དང་ནི་སེམས་ཐག་ཉེ་པོ་ག་འདྲ་ཞིག་བཟོ་བྱ་ཟེར་ཞོར་བ། ལགས་རེད། དེ་ཨོ་དེ་སྐོར་ལ་ནི་ག་རེ་ཟེར་དགོས་རེད། མི་མང་པོ་ཅིག་གི་བསམ་བློ་ལ་སེམས་ལ་འཁོར་ཐུབ་ཀྱི་མེད་པའི་རྣམ་པ་རོ་ཅིག་འདུག་དུས་ཕྱིན་ཡོང་དུས་ནི་ད་ལྟ་གི་ནི་དེབ་སྒྲིག་སྟངས་འདི་སྒང་ནས་ད་ལྟ་སྒུག་སྟངས་འདི་སྒང་ནས་ནི་དེའི་ཕར་ལ་ཞིག་ར་འགྲོ་གསལ་པོ་ཅིག་དེ་བརྡ་དེ་ཕར་གསལ་པོ་ཅིག་ནི་སྤྲོད་ཐུབ་ཡ་གི་རེ་བ་རྒྱག་ཡོད། ལགས་སོ་ལགས་སོ། ད་ལྟ། ཨོ་ད་ཡོང་བ། གསུངས་དང་གསུངས་དང་། ཨོ་ལགས་སོ། དེ་ནས་ད་གཞན་པ་ནི་དེབ་ག་རེ་ཟ། ད་གསུམ་པ་དེ་ཁོ་རང་ཁོང་གིས་ནི་བོད་པ་ཞིག་ཡིན་པའི་ཆ་ནས་ཨ་ནི་བོད་མིའི་རྩ་དོན་དང་འབྲེལ་བའི་ད་ཕྱག་ལས་གནང་ཡ་དེ་རེད་བ། ལགས་རེད། ཕྱི་ལོ་འདི་དེའི་སྐོར་ལ་ནི་གཙོ་བོ་རེད་ཤག་ད་དེའི་སྐོར་ལ་གནད་འགག་ཆེ་ཤོས་ཤིག་དེ་ག་རེ་ལབ་དུས་ནི་བོད་པའི་རྩ་དོན་དང་འབྲེལ་བའི་རྒྱལ་བ་རིན་པོ་ཆེ་གི་མཛད་པ་སྐོར་ལ་ང་ཚོ་བཤད་ནས་ཡོང་དུས་ལ་ནི་སྟོད་ཆ་འགྲོ་དང་སྨད་ཆ་འགྲོ་སོགས་སྐོར་ཡང་ན་ བསམ་བློ་འགྱུར་བ་ཆེན་པོ་ཅིག་གཉིས་ཡོད་པ་དེ་ཡང་དེ་ལ་གནས་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དང་པོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ནི་ཆབ་སྲིད་ཀྱི་སྲིད་དབང་དེ་མི་མང་གིས་བདམས་པའི་ཆབ་སྲིད་ཀྱི་དབུ་ཁྲིད་ཚོ་ལ་ནི་རྩིས་མ་སྤྲད་གོང་གི་ཁོང་གི་བཀའ་སློབ་གནང་སྟངས་དེ་གཙོ་བོ་བོད་པའི་རྩ་དོན་དང་ད་དུ་བཤད་ན་ཆབ་སྲིད་ཀྱི་འཐབ་རྩོད་རང་ལ་འགན་འཁུར་བ་ཅིག་ཡོད་རེད་བ། ལགས་རེད། དེ་སྐོར་ལ་གསུང་གི་ཡོད་རེད། དེ་བཞིན་དེ་ནས་དེའི་རྗེས་ལ་ནི་འདི་རེད་ཤག་ཁ་ས་ལྕགས་མཚམས་འགྲོ་གཉིས་པ་དེ་དུམ་མཚམས་འགྲོ་གཉིས་པ་དེ་ག་ལ་ད་ཆབ་སྲིད་ཀྱི་སྲིད་དབང་དེ་མི་མང་གིས་བདམས་པའི་ནི་ཆབ་སྲིད་ཀྱི་དབུ་ཁྲིད་དེ་ཚོ་ལ་རྩིས་སྤྲད་པའི་རྗེས་ལ་ཁོ་རང་ཁོང་གིས་ནི་གསུང་ཡ་དེ་ག་ལ་བོད་པའི་ནི་ཁོར་ཡུག་དང་ནི་ཆུ་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་སྒང་ལ་ནི་ཁོང་གིས་སླར་གསོ་ལ་ཐུགས་བརྩོན་གནང་གི་ཡོད་དུ་ཕྱིན་གསུང་གི་འདུག་བ། ལགས་རེད། དུ་ཕྱིན་དེའི་བར་ལ་ལྕགས་མཚམས་འགྲོ་ཁྱད་པར་ཆེན་པོ་གཅིག་འདུག་དེ་འདྲ་ཞིག་རེད་ཤག་དེ་ནས་ད་གཞན་པ་དེ་དང་ནི་ད་དུས་ཚོད་ཀྱི་ཆ་ནས་ཡང་དུས་ཚོད་ཀྱི་ཆ་ནས་ཡང་བོད་ལ་བཞུགས་དུས་ཁོང་གིས་རྒྱལ་སྲིད་ཆོས་སྲིད་ཀྱི་ནི་སྐུ་དབང་བཞེས་པའི་རྗེས་ལ་ད་སྤྱིར་བཏང་གི་ནི་དུས་ཚོད་དེ་སྤྱིར་བཏང་གི་དུས་ཚོད་སྡུག་ཅག་ཅིག་འཁེལ་ཡོད་པ་ཅིག་ཨ་ནི་རྒྱ་ནག་གི་ནི་དམག་མི་དེ་ཡར་སླེབས་ཡོད་པ་སླེབས་ཀྱི་ཡོད་པ་ཅིག་འོ་དུས་ཕྱིན་ནི་རྦད་དེ་ཆོག་དུས་མཉམ་འགྲོ་ཞིག་རེད་འདུག་བ། རྒྱལ་བ་རིན་པོ་ཆེ་ཡར་སྲིད་ཐོག་ལ་ཡར་ཕེབས་ནས་ནི་སླར་གསོ་རེད། ཅུང་ཟད་མང་པོ་རྒྱ་མིའི་དམག་མི་སླེབས་པ་དང་རྦད་དེ་ས་མ་གྲང་བ་ཅིག་ཞེ་དྲག་སྤྲད་མི་འདུག་བ། དེ་བར་དུས་ཚོད་འགྲོ། དུས་ཕྱིན་ནི་དེའི་བར་གྱི་དུས་ཚོད་དེ་གཅིག་བྱས། དེ་ནས་བོད་ནང་ལ་བཞུགས་དུས་དུས་ཚོད་ཞིག་དང་དེ་ནས་དེའི་རྗེས་ལ་ནི་རྒྱ་གར་ལ་ཕེབས་ཡག་གི་དུས་ཚོད་དེ་དེ་ལ་ཡང་དུས་ཚོད་ཀྱི་ཁྱད་པར་ཁ་ཤས་ཤིག་འདུག་དུས་ཕྱིན་ནང་གི་ནི་གནས་སྟངས་དེ་དང་འཚམ་པའི་ཡང་ཅིག་རྒྱལ་སྤྱིའི་ཁ་སོགས་ལ་རྒྱལ་ཚོགས་ལ་ཡར་བཤད་སྙན་ཞུ་རྒྱག་ག་གཙོ་བོ་གི་ལས་ཀ་དེ་དུས་ཚོད་དེ་དང་ནི་རིམ་པ་གཉིས་པ་དེ་70ནང་ལོགས་ལ་70དང་80ནང་ལོགས་ལ་ད་བོད་པའི་ད་ཡུ་རོབ་དང་ནི་73གི་ལོ་ལ་ཡུ་རོབ་དང་ནི་ག་རེ་76ལོ་ལ་ཨ་རི་ལ་ཕེབས་ཡག་གི་ནི་མཛད་འགན་དེ་ཚོ་མཛད་པ་དེ་ཚོ་བསྐྱངས་ནས་ཡོང་དུས་དེ་དང་འབྲེལ་བའི་བོད་པ་གི་འཐབ་རྩོད་བྱེད་སྟངས་དེ་ཆོས་དང་རིག་གཞུང་ངོ་སྤྲོད་བྱེད་ཡ་དང་བོད་པའི་རིག་གཞུང་གི་སྙིང་པོ་དེ་ཕར་འཛམ་གླིང་ལ་ངོ་སྤྲོད་བྱས་ནས་ནི་འཐབ་རྩོད་ཀྱི་རིམ་པ་འགྲོ་སྟངས་དང་ངོ་སྤྲོད་བྱེད་སྟངས་འོ་དུས་ཕྱིན་ནས་གང་ལྟར་ནི་དེ་ཚོ་ཁ་ཤས་ཀྱི་དགོས་ཡ་འདུག་དུས་ཕྱིན་དེ་ནས། འོ་དེ་འདྲ་ཞིག་རེད་ཤག་དེ་ནས་ད་མཐའ་མ་དེ་ལ་ནི་ག་རེ་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་ཟེར་ཡ་དེ་གང་ལྟར་དེ་བཀའ་སློབ་དེ་2005 6 7དེ་ནས་བཟུང་སྟེ་ག་ལེ་ག་ལེ་འགོ་བཙུགས་ནས་ནི་ཤུགས་ཆེ་ཆེ་གནང་ཡ་ཞིག་རེད་འདུག་བ། ལགས་སོ། དེ་ནས་ད་དེ་དང་འབྲེལ་བའི་ནི་ཁོང་གི་བཀའ་སློབ་དེ་ལ་བརྟེན་ནས་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ན་གཞོན་དེ་ཚོ་གིས་ནི་དེང་སང་ཁར་སོ་རོ་སྔོན་མ་ཁོ་ཚོ་གི་གནའ་བོ་གི་ལེགས་བཤད་དང་ད་ཁོ་ཚོ་ནམ་རྒྱུན་བཤད་བཤད་ཀྱི་རོ་བ་ར་དེ་ལ་ནི་ཤུགས་ཅིག་སྤོབས་པ་ཞིག་ནི་བཤད་ཁོ་རོ་བ་མ་དཔེ་དཔལ་ཡོན་ཆེན་པོ་ཤུགས་ཅིག་ཡོད་པ། ཁོ་ཐུགས་ཀྱི་ནང་ནས་དེ་ལ་ནི་ཁོ་རང་ཚོ་གི་བསམ་བློ་གི་ནི་ཚོར་བ་ཤུགས་ཆེན་པོ་ཡོང་བཞིན་པ་དེ་ལ་རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི་གིས་སོ་གནའ་བོ་གི་དཔལ་ཡོན་དེ་ཁོ་ཚོ་གནའ་བོ་གི་རིག་པ་དང་གཏན་ཚིགས་ཀྱི་རྒྱུ་མཚན་གཞི་ལ་བཞག་པའི་ཁོ་ཚོ་གི་གནའ་བོ་གི་དཔལ་ཡོན་དེ་བསྐྱར་གསོ་བྱེད་ཡག་གི་སེམས་ཤུགས་ལོ་ཤུགས་ཆེན་པོ་ཅིག་རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི་ལ་བརྟེན་ནས་ཤུགས་ཆེན་པོ་ཅིག་སྤར་ཡོད་པ་ངོས་འཛིན་བྱས་ཡོད་ལ། ལགས་སོ་ལགས་སོ། ད་ལྟ་རྒྱ་གར་ནང་ལོགས་ད་ལྟ་ངས་འདི་དྲི་བ་མང་པོ་བྱུང་གི་འདུག་ད་ད་ལྟ་དང་པོ་དེ་ལ་ཡ་ད་ཐུགས་བསྐྱེད་དམ་བཅའ་བཞི་པ། ད་ད་ལྟའི་ཆ་ལ་ཡ་རྒྱལ་བ་རིན་པོ་ཆེའི་ཡང་སྲིད་མཛད་པ་ནང་ནས་ད་གལ་ཆེ་བ་ཅིག་ཆགས་འགྲོ་གི་ཡོད་རེད། རྒྱ་གར་ནང་ལོགས་ལ་གནའ་བོའི་རིག་གཞུང་ཁྱབ་སྤེལ་ཟེར་ཡ་དང་གནའ་བོའི་རིག་གཞུང་སླར་གསོ་གསུང་ཡ་འདི་རེད་ཆགས་འགྲོ་གི་ཡོད་དུས། འདི་ནང་ལོགས་ལ་ད་ལྟ་2005ནས་བྱས་ནས་ད་ལོ་20མན་ཙམ་ཞིག་འགྲོ་གི་འདུག་འདི་ནང་ལོགས་ལ་བཀའ་སློབ་རེད། བཀའ་སློབ་གནང་པའི་ནང་ལ་རེད། དེ་ནང་བཞིན་མཛད་ནས་འགྱུར་བ་ཞིག་ལོ་20ནང་ལོགས་འགྱུར་བ་ག་རེ་ཕྱིན་འདུག་འདི་ནང་ཁྱད་པར་འདྲ་པོ་ཅིག་དེ་དུས་ཙམ་པ་2005དུ་བ་ལ་ཡ་རྒྱ་གར་ནང་གོ་རྟོགས་ག་འདྲ་ཅིག་ཡོད་རེད། ད་ལྟ་གོ་རྟོགས་ག་འདྲ་ཞིག་སླེབས་ཤག་བསམ་གྱི་འདུག་ལགས། རེད་ལགས་སོ། རེད་ལགས་སོ། འདི་དང་པོ་དེ་2005ལབ་དུས་དང་པོ་དེ་འདི་རེད་ཤག་ད་རྒྱ་གར་གྱི་དཔལ་འབྱོར་དེ་ང་ཚོ་ཚང་མ་གི་མཁྱེན་གསལ་རེད། ནི་རྒྱ་གར་གྱི་དཔལ་འབྱོར་འདི་ནི་དུས་ཚོད་ཐུང་ཐུང་ཞིག་ནང་སྔོན་མ་ནི་ཁར་སོ་གོར་གོ་ཡར་རྒྱས་ཀྱི་མགྱོགས་ཚད་འགྲོ་ཧ་ཅང་དལ་བ་ཞིག་དེ་ནས་ཉེ་བའི་ལོ་ཁ་ཤས་ཤིག་ནང་ལོགས་དཔེ་མགྱོགས་པོ་ཤུགས་འགྲོ་གི་འདུག་ཡར་རྒྱས། ལགས་རེད། རྒྱ་གར་གྱི་དཔལ་འབྱོར་དེ། ལགས་རེད། དེ་བཞིན་དུ་དེ་2005དང་དེ་སྐབས་ཀྱི་ད་ལྟ་ལ་ད་ལྟ་ནས་ད་ལྟ་ཡར་བལྟས་པ་ཡིན་ན་དཔེ་ཁྱད་པར་ཆེ་ཧེ་བག་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་དཔལ་འབྱོར་སྒང་ནས་ཧེ་བག་ཆེན་པོ་ཞེ་པོ་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་དེ་བཞིན་དུ་དེ་སྐབས་སུ་ནི་ཁར་སོ་ད་དྲང་པོ་བཤད་ན་ནི་མི་མང་ཆེ་བ་འཚོ་བ་དང་དེ་འདྲའི་གི་དཀའ་ངལ་དང་དེ་འདྲའི་ཡོད་དུས་ཨ་ནི་དེའི་སྒང་ལ་སེམས་ཁུར་ཁུར་ཡ་རེད་མ་གཏོགས་ནི་དེ་ལས་ལྷག་པའི་བསམ་བློ་ཅིག་རྒྱ་ཆེན་པོ་ཞིག་བཏང་ཡ་ཁག་པོ་རེད་བ། ལགས། དེ་བཞིན་དུ་གནས་སྟངས་དེ་འདྲ་ཞིག་ལ་གཞི་བཞག་ནས་ནི་དེའི་སྐབས་སུ་ནི་རྒྱ་གར་ལ་ནི་སློབ་གྲྭ་ཆེན་པོ་དང་ནི་དེ་འདྲའི་ད་མང་པོ་དོ་སྣང་བྱེད་ས་རེད། ད་དོ་སྣང་བྱེད་འགོ་བཙུགས་པ་དེ་སྐབས་ནས་བཟུང་སྟེ། ཡིན་ན་ཡང་ད་ཅིག་གཞི་རིམ་གྱི་མི་སྒེར་སོ་སོ་རང་ངོས་ནས་ནི་ཁར་སོ་གོར་བ་ཅིག་སོ་སོ་རང་ལ་ལས་ཀ་འདུག་ཞིག་ཡོད་པ་བྱས་ནི་དེ་གཞི་ལ་བཞག་ནས་ནི་ནི་སོ་སོ་ངོས་ནས་རྒྱ་ཆེན་པོ་ཞིག་ལ་བསམ་བློ་བཏང་དེ་ཁར་སོ་དུས་ཚོད་འདི་དེ་རྗེས་རྗེས་ལ་ཡོང་ཡོད་པ་གསལ་པོ་གསལ་ཐག་རེད་ཤག་ལྷག་པར་དུ་ཉིས་སྟོང་ད་ཅིག་ཁར་སོ་གོར་བ་ཅིག་2016 17 18 19 ཨ་ནི་ད་20 ཨ་ནི་ད་20ནང་ལོགས་ནས་ད་ལྷག་པར་དུ་ནི་ཏོག་དབྱིབས་ན་ཚ་གི་གཡས་གཡོན་དང་སྔོན་དུ་བ་དང་ཨ་ནི་ལྷག་པར་དུ་ཏོག་དབྱིབས་ན་ཚ་གི་རྗེས་ནས་བཟུང་སྟེ་དཔེ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་པ་གསལ་པོ་གསལ་རྐྱང་རེད་ཤག་མ་མཐའ་ང་ཚོ་ནི་དཔེར་ན་ནི་ང་ཚོ་ནི་ང་ཚོ་ལ་ནི་དྲ་ཐོག་ལ་ཕྱི་རྒྱལ་དུ་ཚོ་ལ་ནི་བོད་སྐད་ཁྲིད་ཡག་གི་བོད་སྐད་དང་བོད་ཀྱི་རིག་གཞུང་དང་དེ་འདྲ་ཁྲིད་ཡག་གི་ནི་འཛིན་གྲྭ་སློབ་གྲྭ་ཅིག་ཡོད་རེད། འདིའི་ནང་ལོགས་ལ་རྒྱ་གར་སོ་སོ་གི་དོ་སྣང་བྱེད་ཡ་གི་གྲངས་ཀ་ཅིག་ཡོད་ར། དེ་ཕར་ཡ་ལ་བརྟེན་ནས་ཡང་དམིགས་བསལ་གྱི་ཧ་གོ་ཡོད་པ་ཧ་གོ་ཡ་འདྲ་ཅིག་རེད་ཤག་འདི་ལྷག་པར་དུ་རྡ་རམ་ས་ལ་དང་དེ་ཚོ་ལ་ནི་ང་ཚོ་ནི་འདི་ཡོད་རེད། ག་རེ་ཀྲུའུ་ཤི་ཐ་སྒོམ་སྒྲུབ་ཁང་དེ་ཚོ་ཡོད་རེད། ད་ནམ་རྒྱུན་ཁྱེད་རང་གི་ཅིག་ཆ་གཟིགས། བཀྲ་ཤིས་ལགས་ཁྱེད་རང་གིས་གཟིགས་གཟིགས་ཡོད་ཀྱི་རེད། ནམ་རྒྱུན་ནི་ག་རེ་ཟེར་དགོས་རེད། རྒྱ་གར་གྱི་མི་ག་ཚད་མང་པོ་ནི་སྒོམ་སྒྲུབ་ཉམས་ལེན་དེ་ནང་ཞུགས་ཀྱི་འདུག་དེ་སྔོན་མ་དེ་འདྲ་མཐོང་ཡ་ཁོ་རང་མེད་ཨ། ལགས་རེད། ཨོ་ལགས་སོ། ལགས་སོ་ལགས་སོ། ད་དེ་ནས་ད་ལྟ་ད་སྤྱིར་བཏང་རྒྱལ་བ་རིན་པོ་ཆེ་ད་ལྟ་ཁྱེད་ཀྱིས་ད་གིན་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་གསུངས་ཡོང་དུས་བོད་ཀྱི་གནས་ཚུལ་ཐོག་ལ་ཡ་གསུང་དུས་ཙམ་པ། ད་2011གི་གོང་ལ་ཆབ་སྲིད་ཀྱི་སྐུ་དབང་དེ་མི་མང་གིས་འདེམས་སྒྲུག་བྱས་པའི་འགོ་ཁྲིད་ཚོ་ལ་མར་རྩིས་སྤྲོད་གསོལ་རས་མ་གནང་གོང་ལ་ནི་བཀའ་སློབ་གནང་སྟངས་དང་མཛད་པ་བསྐྱངས་སྟངས་དེ་བོད་ཀྱི་ཐོག་ལ་ཡིན་དུས་ཙམ་པ་མ་འདྲ་བ་ཅིག་དང་དེའི་གཞུག་གུ་ལ་མ་འདྲ་བ་ཞིག་འདུག་གསུངས་པ་རེད། བཀའ་སློབ་ཁག་ལ་ད་ཁྱེད་རང་བཀའ་སློབ་ཁག་མང་པོ་ཅིག་ལ་ཉམས་ཞིབ་གནང་ཡོང་དུས་ཙམ་པ། འདི་སྔོན་ལ་ད་སྤུ་གུ་ཆུང་ཆུང་ཅིག་ལ་ཡ་ཁྱེད་རང་གལ་སྲིད་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་2011སྔོན་ལ་རྒྱལ་བ་རིན་པོ་ཆེས་བོད་པ་ཚོ་ལ་བཀའ་སློབ་གནང་སྟངས་དང་མཛད་པ་བསྐྱངས་སྟངས་འདི་ག་འདྲས་ཤིག་འདུག་2011གི་རྗེས་ལ་འགྱུར་བ་འདྲ་པོ་ད་ལྟ་དཔེར་ན་ཆོས་ཕྱོགས་དང་ད་ལྟ་ཁོར་ཡུག་དང་ཆབ་སྲིད་མ་ཡིན་པ་ཐོག་ལ་ཡ་མཛད་པ་བསྐྱངས་ཞེས་གསུང་ཡ་ཅིག་ཡོད་རེད་པ། སྤུ་གུ་ཆུང་ཆུང་ཞིག་ལ་འགྲེལ་བཤད་བསྐྱོན་ན་འདི་ག་འདྲས་ཅིག་ལ་ཡ་ཚིག་ཁ་ཤས་ཤིག་ནང་གསུངས་ན་ག་འདྲས་གསུང་ས་རེད་ལགས། རེད་ལགས་སོ། རེད་ལགས་སོ། ད་རེད་ལགས་སོ། ད་འདི་ཉིས་སྟོང་ཁ་སོ་གནས་སྲིད་ཆོས་སྲིད་ཀྱི་སྐུ་དབང་མ་བཞེས་སྔོན་ལ་ནི་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་ཡ་དེ་ནི་བོད་པའི་འཐབ་རྩོད་དེ་ནི་ཁོ་རང་ཁོང་གིས་ནི་ལམ་ཁ་འདི་འདྲ་ཅིག་ལ་ཁྲིད་ཡ་དང་དབུ་མའི་ལམ་གྱི་ལམ་ཁ་ལ་ཁྲིད་གནང་ཡ་དང་ནི་སྔོན་མ་གི་བོད་པའི་འཐབ་རྩོད་ཀྱི་ལོ་རྒྱུས་ཀྱི་བརྒྱུད་རིམ་དེ་ནམ་རྒྱུན་རྒྱལ་བ་རིན་པོ་ཆེས་ང་ཚོ་ལ་འགྲེལ་བཤད་གནང་ག་སོགས་རོ་གསལ་བཤད་གནང་གི་ཡོད་རེད་ཟེར། གང་གི་སྐོར་ལ་ང་ཚོ་ལ་བཀའ་སློབ་གནང་གི་ཡོད་རེད། ཁོང་གིས་ག་རེ་ག་འདྲས་སེ་བོད་པ་གི་འཐབ་རྩོད་འདི་གཞི་བཙུགས་པ་ཨ་ནི་རྒྱུན་བསྐྱངས་པ་མ་འོངས་པ་ལ་ནི་དགོངས་གཞི་ག་འདི་དང་འབྲེལ་བའི་ཕུགས་འདུན་ག་རེ་ཡོད་པ་དགོངས་གཞི་ག་རེ་ཡོད་པ་དེ་སྐོར་ལ་བཀའ་སློབ་གནང་གི་ཡོད་རེད། དེ་བཞིན་དུ་དེ་སྐོར་གྱི་ནི་བཀའ་སློབ་དེ་ཁྱེད་རང་ཚོ་གི་དོ་སྣང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འོ་དེ་ཞིག་ནི་ལབ་ས་རེད། དེ་ནི་ད་རྒྱལ་སྲིད་ཆོས་སྲིད་ཀྱི་སྐུ་དབང་ག་རེ་ཆབ་སྲིད་ཀྱི་སྐུ་དབང་དེ་ཨ་ནི། ཆབ་སྲིད་ཀྱི་དབུ་ཁྲིད་མི་མང་གིས་བདམས་པའི་ཆབ་སྲིད་ཀྱི་དབུ་ཁྲིད་དེ་ཚོ་ལ་ནི་རྩིས་སྤྲོད་གནང་པའི་རྗེས་ཀྱི་ཁོང་གིས་བཀའ་སློབ་གནང་སྟངས་དེ་ག་རེ་རེད་ལབ་དུས་གཙོ་བོ་ནི་བོད་པ་གི་སྐད་དང་རིག་གཞུང་དང་ཆོས་དེ་རྩ་ཆེ་ཤོས་ཡིན་པ། ཨ་ནི་ང་ཚོ་གི་འཐབ་རྩོད་དེ་ཡང་ཨ་ནི་འདི་དང་ཁ་བྲལ་ཐབས་མེད་པ། འདི་བཞག་ནས་ང་ཚོ་སོ་སོ་གི་ཆོས་དང་རིག་གཞུང་དང་རྩ་ཆེན་པོ་ངོ་བོ་དེ་ཕར་བཞག་ནས་འཐབ་རྩོད་ཟེར་ཡ་དེ་དེ་ཟུར་དུ་ཡོད་པ་རུ་དེ་འདྲ་ཅིག་ལ་གོ་བ་ལེན་པ་ཡིན་ན་དེ་ནོར་ཡོད་པ། ང་ཚོ་མི་རིགས་འདྲ་མི་འདྲ་ཡོད་རེད། མི་རིགས་གྲངས་ཀ་བརྩིས་པ་ཡིན་ན་དཔེ་སོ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 ་དང་རིག་གཞུང་དང་འདྲ་མི་འདྲ་བཤད་ཡ་ཅིག་ཡོད་རེད། ཡིན་ན་ཡང་ང་ཚོ་སོ་སོ་ལ་ག་རེ་ཡོད་རེད། རྩ་ཆེ་ཤོས་དེ་ག་རེ་རེད་ཤག་ཨོ་དེ་ལ་གཞི་བཞག་ལ་དེ་གཞི་ལ་བཞག་ནས་དེ་དང་འབྲེལ་བའི་རིག་གཞུང་དེ་དང་འབྲེལ་བའི་སོ་སོ་ཡུལ་སྲོལ་གོམས་གཤིས་ཆོས། ཨོ་དེ་སྲུང་སྐྱོབ་བྱེད་དགོས་པ་དང་དེ་ཉར་ཚགས་བྱེད་དགོས་པ། སོ་སོ་མི་སྒེར་རེ་རེ་ནས་དེ་ཉམས་ལེན་བྱེད་དགོས་པ་དང་དེ་གི་ནི་སྐོར་ལ་ཁོང་གིས་བཀའ་སློབ་གནང་གི་ཡོད་རེད་ལ། དེ་འདྲ་ཅིག་ལབ་ས་རེད། ལགས་སོ་ལགས་སོ། དེ་འདྲ་དེ་བཀའ་སློབ་དེ་ཚོ་མཇལ་དུས་ཙམ་པ་སྔོན་མ་ཆབ་སྲིད་ཀྱི་སྐུ་དབང་བཞེས་པའི་སྐབས་ལ་ཡང་བཀའ་སློབ་གནང་སྟངས་ཀྱི་གསུང་ཤུགས་རེད། འགྲོས་རེད། འདི་གས་འདི་ལ་ཡང་མཇལ་སྟངས་དེ་དུས་ག་འདྲ་ཞིག་གཟིགས་ཡོད་ན། དེང་སང་ཕྱིས་སུ་ད་དགུང་ལོ་བགྲེས་འགྲོ་གི་ཡོད་རེད་དེ། ཡིན་ནའི་ད་བཀའ་སློབ་འདི་གས་དང་མཛད་པ་དེ་མང་པོ་ཞེ་པོ་ཅིག་ད་ལྟ་ཡིན་ནའི་བསྐྱངས་བཞུགས་ཀྱི་ཡོད་རེད་པ། འདིའི་ནང་ལོགས་ལ་མཇལ་སྟངས་ནང་ལོགས་ལ་དབྱེ་བ་འདྲ་པོ་ཞིག་ག་རེ་གཟིགས་སོང་ཡང་། ང་ཚོ་མི་ཕལ་པ་ཅིག་ལ་ཡིན་ན་མི་ཕལ་པ་འདི་གི་རྣམ་འགྱུར་བསྟན་སྟངས་སྐད་ཤུགས་སྐྱོན་སྟངས་ཅིག་ཡོད་རེད་པ། མི་ཕལ་པ་ཚོ་ལ་ཡང་ཅིག་མ་འདྲ་བ་མ་འདྲ་ཡོང་གི་རེད་པ། རྒྱལ་བ་རིན་པོ་ཆེ་གི་གསུང་ཤུགས་དང་ཅིག་བཀའ་སློབ་གནང་སྟངས་རེད། འདི་ཚོ་གི་ཅིག་ག་སོགས་མི་མང་ལ་མར་མཇལ་ཁ་གནང་དུས་ཙམ་པ་གནང་སྟངས་དང་ཅིག་འདི་ཚོ་ཐོག་ལ་ཡང་འགྱུར་བ་འདྲ་པོ་ཞིག་ག་རེ་གཟིགས་སོང་ངས་ལགས། རེད་རེད་ལགས་སོ། རེད་རེད་ལགས་སོ། རྩ་བའི་ད་སོག་རོ་ནི་ང་ཚོ་ཐུན་མོང་བའི་སྣང་ཚུལ་ལ་ནི་ག་རེ་ཟེར་དགོས་རེད། ང་ཚོ་མི་གི་ལུས་རྟེན་ད་མི་གི་སྐུ་རྟེན་ཅིག་བཞེས་ཡོད་དུས་ནི་དེ་དང་འབྲེལ་བའི་ཆོས་ཉིད་ཅིག་ཡོད་རེད་བ། རང་བཞིན་གྱི་ནི་ལོ་རྒས་འགྲོ་བ་དང་དགུང་ལོ་ཡར་བགྲེས་འགྲོ་བ་དང་མཉམ་དུ་ནི་གསུང་ཤུགས་དལ་དུ་འགྲོ་བ་ལ་སོགས་པ་དེ་འདྲ་གི་ཅིག་རང་བཞིན་གྱི་ཡོང་གི་རེད་བ། ལགས་རེད། ཡིན་ན་ཡང་ཁོང་གི་ཐུགས་ཀྱི་དགོངས་པའི་གཏད་སོ་དང་ནི་བཞེད་སྲོལ་དེ་ད་དཔེ་དེ་བྱུང་ག་རེ་ཟེར་དགོས་རེད། སྔོན་མ་ནས་བཟུང་སྟེ་འགྱུར་བ་གཏན་ནས་མེད་པ། ད་ལྟ་བར་དུ་ག་རེ་ཟེར་དགོས་རེད། སྤྱིའི་ཆ་ནས་གསུངས་ཡོང་དུས་འགྲོ་བ་མིའི་རིགས་དང་ནི་མིའི་རིགས་ཚང་མ་ཁྱིམ་ཚང་གཅིག་ཡིན་པ་དང་ནི་ག་རེ་ཟེར་དགོས་རེད། གཅིག་གྱུར་གྱི་འདུ་ཤེས་དེ་གལ་ཆེན་པོ་ཡིན་པ། ནི་ཆོས་ལུགས་བར་གྱི་མཐུན་སྒྲིལ་དང་ནི་སྔོན་མ་གི་གང་རང་དེ་གི་དགོངས་གཞི་ཟབ་མོ་རྒྱ་ཆེ་ས་ནས་དགོངས་གཞི་ཟབ་མོ་དེ་ལ་འགྱུར་བ་འགྲོ་གང་ཡང་སོང་མེད་པ། ནམ་རྒྱུན་དཔེ་དེ་ག་རེ་ཟེར་དགོས་རེད། མི་ཁ་ཤས་ཅིག་ལ་མཉམ་དུ་ཐུག་ནས་མཉམ་དུ་མཇལ་ནས་སྐད་ཆ་བཀའ་སློབ་ཅིག་གནང་དུས་ཙམ་པ་ལ་ད་ག་རང་དེ་ཡོང་གི་འདུག་བ། དེ་ཕྱིན་ནོ་ནི་དཔེ་དེ་ད་ལྟ་བར་གྱི་ཁོང་གི་ནི་ཐུགས་ཀྱི་དགོངས་གཞི་རྒྱ་ཆེ་ས་ནས་དེ་ལ་འགྱུར་བ་གང་ཡང་སོང་མེད་པ་འདྲ་དང་དེ་འདྲ་ཅིག་ཚོར་གི་འདུག་ལ། ད་ལྟ་འཛམ་བུ་གླིང་ནང་ལ་ཡང་རྒྱལ་བ་རིན་པོ་ཆེ་ད་ལྟ་ཉེ་ཆར་ཨ་རི་ལ་ཅིག་ཆིབས་གནང་བ་རེད། ད་ལྟ་སྐུ་ཡི་ཞབས་པུས་ཀྱི་འཕྲོད་བཞེས་དང་འབྲེལ་བྱས། དེའི་གོང་ལ་ཡང་2017་18དུ་བ་ཨ་རི་ནང་དུ་བ་ལ་ཡང་ད་ཆིབས་བསྒྱུར་གནང་བ་རེད། འདི་བར་དུ་དེ་ལ་ཡང་ད་ལོ་དྲུག་བདུན་ཞིག་རིང་ག་རྒྱ་གར་ནང་ལ་ཡང་ད་གཙོ་བོ་མཛད་པ་མང་ཆེ་ཅིག་རྒྱ་གར་ནང་བཞུགས་གདན་འཇགས་ནས་ད་དྲ་ཐོག་ནས་དུ་བ་ དང་ཅིག་ཡང་འཕྲིན་གྱི་ལམ་ནས་འདི་འདྲ་མང་པོ་ཞིག་བྱུང་ཡོང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་འདིའི་ནང་ལོགས་ལ་དཔེར་ན་ཆོས་ལུགས་མཐུན་སྒྲིལ་དང་འཇིག་རྟེན་ཀུན་ཁྱབ་ཀྱི་ད་ཐུགས་འགན་བཞེས་ཡ་ཞུ་བ། འདིའི་ནང་ལོགས་ལ་ཡ་དཔེར་ན་ཕྱི་རྒྱལ་ལ་ཆིབས་བསྒྱུར་མ་གནང་པ་ཡིན་ན་ཡང་དེའི་མཛད་པ་དེ་ཚོ་ནང་ལོགས་ལ་འགྱུར་བ་འདྲ་པོ་ཅིག་ག་རེ་ཕྱིན་ཡོད་ན། དེ་གི་འགྱུར་བ་དཔེར་ན་མཛད་པ་མཛད་འཕྲིན་གྱི་གྲུབ་འབྲས་ཟེར་དགོས་རེད་པ། ད་དེ་གི་ཕན་ཐོགས་མི་མང་ལ་ཡ་ཕན་ཐོགས་ཆེ་ཆུང་གི་ཆ་ནས་འགྱུར་བ་འདྲ་པོ་ཅིག་ག་འདྲ་ག་འདྲ་ཕྱིན་འདུག་དགོངས་ཀྱི་འདུག་རེད་རེད། ལགས་སོ། རྩ་བའི་ཆ་ནས་དང་པོ་དེ་ལ་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་དང་ནི་མ་གནང་ཡ་དེ་གཉིས་ཀ་ཁྱད་པར་ཡོད་པ་100%ཡིན་གྱི་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་ནི་ཕར་ཆིབས་བསྒྱུར་གནང་པ་ཡིན་དུས། ཁ་ནང་དུ་མི་མང་པོ་ཅིག་གིས་མཇལ་གྱི་ཡོད་རེད། ནི་ཁོང་གི་བཀའ་སློབ་ཐད་ཀར་དུ་ཉན་ཡ་འདོད་པ་ཅིག་གིས་མང་པོ་ཞིག་ཕེབས་ཀྱི་ཡོད་རེད། དུས་ཕྱིན་ནོ་འདི་100%དེ་ད་ཁྱད་པར་ཆེན་པོ་ཞིག་ཡོད་ཀྱི་རེད་བསམ་གྱི་འདུག་ཁོང་གི་སྤྱིར་བཏང་གི་གཞིས་ཀ་དང་ཕེབས་ཡ་གཉིས་ཀྱི་བར་ལ་ཁྱད་པར་ཡོད་ཀྱི་རེད་བསམ་གྱི་འདུག་ཤུགས་རྐྱེན་གྱི་ཆ་ནས། ད་ང་ཚོ་ནི་ཁ་སོ་རོགས་ཅིག་གལ་ཆེ་ཤོས་དེ་མཛད་པ་ཀུན་ལས་མཆོག་ཏུ་གྱུར་པ་དེ་གསུང་གི་མཛད་པ་དེ་ཡིན་ཙང་ནི་ཁོང་གིས་ཆོས་ལུགས་མཐུན་སྒྲིལ་དང་ནི་འཇིག་རྟེན་ཀུན་ཁྱབ་དང་འབྲེལ་བའི་སྐོར་ལ་གནང་རྒྱུ་གི་བཀའ་སློབ་དེ་ཚོ་ནི། ད་ང་ཚོ་སྔོན་མ་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་ནང་བཞིན་ནི་རྒྱ་མིའི་སྐད་ཆ་བཤད་སྟངས་ཅིག་བྱས་ན་དངོས་ཐོག་བདེན་འཚོལ་རང་ཡིན་དུས། དོན་དངོས་གཞི་ལ་བཞག་ནས་བཀའ་སློབ་གནང་གི་ཡོད་དུས་དེ་ག་རེ་ཟེར་དགོས་རེད། མ་འོངས་པ་ལ་དཔེ་རྒྱུན་རིང་པོ་ཧ་ལས་པ་རྒྱུན་རིང་པོ་ལ་གནས་ཀྱི་རེད་བསམ་གྱི་འདུག་དེ་ད་ལྟ་ཡིན་ན་ད་ག་རང་དེ་གི་མཛད་པ་དང་འཕྲིན་ལས་ད་ག་རང་རང་བཞག་བསྡད་དེ་ཡོད་ཀྱི་ཞིག་རེད་མ་གཏོགས་ནི་དེ་ཆུང་རུ་འགྲོ་རྒྱུ་འདུག་ད་ནི་ཅིག་རྩ་བ་ཉིད་ནས་མ་རེད། དཔེར་ན་གང་ཡིན་ཟེར་ན་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདྲ་ཅིག་ཡིན་ན་ཁོ་ལག་ལེན་སྒང་ནས་སྐད་ཆ་བཤད་དགོས་རེད་བ། དེབ་སྒང་ལ་ཡོད་པ་འདྲ་དང་བསྟན་བཅོས་སྒང་ལ་ཡོད་པ་འདྲ་དེ་འདྲ་ཅིག་ཙམ་ནི་མ་ཡིན་པ། ལག་ལེན་རང་གི་སྒང་ལ་ཁོ་གནས་སྟངས་འདྲ་ག་འདྲ་ཅིག་ཆགས་དང་ལ་ཆགས་འདུག་ལམ་དེ་ལ་བསམ་བཏང་དུས་དེ་ནི་ད་ལྟ་ནི་དེ་ན་ཨ་རི་གི་ཨེ་མོ་རི་ཡིན་ན་རེད། དེ་ནི་རྒྱ་གར་གི་དེ་དྲ་གྲགས་དང་ཁོ་ཚོ་དེ་རྒྱ་གར་ནས་བཟོ་རྒྱུ་གི་ལྡི་ལི་དང་ཁོ་ཚོ་གི་བཟོ་རྒྱུ་གི་དེ་ཚོ་གི་སློབ་དེབ་དེ་ཚོ་ཡིན་ན་རེད། དེ་ཚོ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལ་གཞི་བཞག་ནས་ནི་སློབ་དེབ་བཟོས་བཞག་ཡོད་རེད། དེ་ཚོ་གི་མཛད་པ་འཕྲིན་ལས་དེ་ད་ག་རང་རྒྱུན་གྱི་ནས་ཟླ་བ་རེ་རེ་དང་ཉི་མ་རེ་རེ་ད་ག་ནང་དུ་ཞིག་རྒྱུན་ཆགས་ནས་འགྲོ་གི་ཡོད་རེད་བ། ད་ག་ནང་བཞིན་ནི་ཆོས་ལུགས་ཀྱི་སྐོར་འདྲ་ཡིན་ན་ཆོས་ལུགས་ཀྱི་སྐོར་ཡིན་ན། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ཆོས་ལུགས་མཐུན་སྒྲིལ་སྐོར་འདྲ་ཡིན་ན་དང་པོ་དེ་ལ་འཛམ་གླིང་གི་ཆོས་ལུགས་མཐུན་སྒྲིལ་འདྲ་ཅིག་ཡིན་ན། འཛམ་གླིང་ལ་ནི་ཆོས་ལུགས་དང་འདི་འདྲའི་ནི་དད་མོས་དང་འདི་འདྲའི་འདྲ་མི་འདྲ་མང་པོ་ཅིག་ཡོད་རེད། འདི་ཚོ་ག་རེ་ལབ་དུས་འདི་ཚོ་གི་ནི་ཕར་ཆ་འདྲ་ཅིག་དགོས་པ་ཡིན་ན་དང་པོ་དེ་ལ་ཆོས་ལུགས་ཚང་ལྟ་གྲུབ་ཡོད་པའི་ཆོས་ལུགས་ཚང་དགོས་ཡོད་རེད་བ། ཡང་ག་རེ་ཟེར་ང་ཚོ་ཅིག་རང་བྱུང་གི་སྣང་ཚུལ་འདྲ་དེ་འདྲ་ཅིག་ལ་ནི་སྐྱབས་བཅོལ་བ་དང་དེ་འདྲའི་ཕལ་ཆེར་བརྩི་གི་མ་རེད། དེ་ཁོ་ཆོས་ཅིག་མ་རེད་ལབ་ན་འགྲིག་གི་མ་རེད། དེ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གསུང་ཡ་དེ་ཡང་མ་རེད། ད་ལྟ་གྲུབ་ཡོད་པའི་ཆོས་ལུགས་ལབ་ནོ་འདི་ག་རེ་ཟེར་འཇིག་རྟེན་བཀོད་པ་པོ་འདོད་དང་མ་འདོད་ཟེར་ད་ལྟ་དེ་ཚད་ཞིག་དེ་ནས་བཞག་གི་རེད་བ། ལགས་རེད། ཕྱི་ནང་དུ་ཆོས་ལུགས་སོ་སོ་ལ་ག་རེ་ཟེར་དགོས་རེད་བ་ནི་དང་པོ་དེ། ཆོས་ལུགས་དེ་ལ་ནི་ག་རེ་ཟེར་དགོས་རེད་འདི་ཅིག་འདུག་ཆོས་ལུགས་དེ་ལ་ནི་སྤྱོད་པ་གི་ཆ་ཞིག་འདུག་སྤྱོད་པ་གི་ཆ་དེ་ད་ནང་པ་དང་ཧིན་དི་དང་ཁ་ཆེ་དང་ཡེ་ཤུ་ཚང་མ་ལ་ནི་མཐུན་པོ་འདུག་ཟེར། མང་ཆེ་བ་མཐུན་པོ་འདུག་ཟེར། རྡོག་རྡོག་པོ་ནི་ང་ཚོ་ད་དགེ་བ་བཅུ་དང་མི་དགེ་བ་བཅུ་ནམ་རྒྱུན་དེ་གསུང་གི་ཡོད་རེད་བ། དེ་ནང་བཞིན་ནི་འདྲ་བོ་འདྲ་བོ་རེད་ཤག་དེ་ཚོ་དེ་ང་ཚོ་དེ་སྒང་ལ་མཐུན་བཞིན་འདུག་ང་ཚོ་དེ་གཙོ་འདོན་བྱེད་དགོས་འདུག་མཐུན་པོ་ཡོད་ས་གི་གཞི་དེ་ཡར་གཙོ་འདོན་བྱེད་དགོས་པ་དེ་གལ་ཆེན་པོ་རེད་མ་གཏོགས་མི་མཐུན་པའི་ཕྱོགས་དེ་ནི་ག་རེ་ཟེར་དགོས་རེད་ཤུགས་ཆེན་པོ་བཟོ་དགོས་པའི་རྒྱུ་མཚན་མི་འདུག་ཨ་ཟེར་ཁོང་གི་བཀའ་སློབ་དེ་རེད་བ། ལགས་རེད། དེ་བྱས་དེ་ནས་ཆོས་ལུགས་དེ་ལ་ནི་ཁྱད་ཆོས་འདྲ་གཉིས་པ་དེ་ག་ལབ་དུས་ཁོ་རང་གི་ལྟ་གྲུབ་ཀྱི་ཆ་ཅིག་འདུག་ལྟ་གྲུབ་ཀྱི་ཆ་ལབ་དུས་སྤྱིར་བཏང་ནི་ང་ཚོ་ལྟ་གྲུབ་ལབ་ནོ་འདི་ལམ་སང་ག་རེ་དྲན་གི་ལབ་དུས་དཔེར་ན་བདག་ཡོད་མེད་འདྲ་དང་ནི་ཕྱི་དོན་འདོད་དང་མ་འདོད་ཟེར་མ་འདོད་ཟེར་འདྲ་དང་ནི་རྟེན་འབྲེལ་སྟོང་པ་ཉིད་གཏན་ལ་འབེབས་ཚུལ་འདྲ་དེ་འདྲ་ཅིག་ང་ཚོ་དྲན་གི་ཡོད་རེད་དེ། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གནང་ཡག་གི་འདིའི་སྐབས་ཀྱི་ལྟ་གྲུབ་ཟེར་ཡ་དེ་འཇིག་རྟེན་བཀོད་པ་པོ་འདོད་དང་མ་འདོད་ཟེར་ཡག་གི་ཁྱད་པར་འདོད་པ་དེ་ལྟ་གྲུབ་ཅིག་ཡིན་པ་ཅིག་མ་འདོད་པ་ཡང་དེ་ལྟ་གྲུབ་ཅིག་ཡིན་པ་ཅིག་དེ་བྱས་ན་རྒྱ་ཆེ་ས་ནས་དགོས་ཡ་ཅིག་ལ་ནི་ཁོང་བཀའ་སློབ་གནང་གི་འདུག་བ། དེ་བྱས་ན་འདི་ཁ་སོགས་ར་ཆོས་ལུགས་ཚང་མ་གི་ནི་ལྟ་གྲུབ་ཀྱི་ཆ་ནས་རྩ་བ་ཉིད་ནས་འདྲ་གི་མ་རེད། ད་དེ་འདྲ་གི་མ་རེད་བ། གཅིག་གི་ནི་ཆོས་ལུགས་ཁ་སང་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད། གཅིག་གི་འདོད་ཀྱི་ཡོད་མ་རེད། ད་དེ་གཉིས་ནི་དེའི་བར་ལ་གཅིག་གི་ཁ་སོགས་ར་སྐད་ཆ་སྙན་མོ་འདྲ་བཤད་ནས་འགྲིག་ས་ཅིག་མི་འདུག་བ། ལགས་རེད། དེ་བྱས་ན་ནི་རྒྱལ་བ་རིན་པོ་ཆེ་ག་རེ་གསུང་གོ་ལབ་དུས་འདྲ་གི་མ་རེད། མི་འདྲ་བའི་ཆ་དེ་ཟུར་ལ་འཇོག་ཡ་གལ་ཆེན་པོ་རེད། དེ་ག་རེ་བྱས་ལབ་དུས་དེ་ཟུར་ལ་འཇོག་པའི་རྒྱུ་མཚན་དེ་ད་ཅིག་ཟུར་ལ་འཇོག་ཤོག་ལབ་དེ་ཙམ་གྱིས་མ་རེད། དེ་སེམས་ཅན་གྱི་མོས་པ་དང་ཁམས་དེ་མ་འདྲ་བ་ཡིན་ཙང་ནི་དེ་འདྲ་གི་ནི་ཆོས་ལུགས་འདྲ་མི་འདྲ་བྱུང་བ་རེད། དཔེར་ན་ནང་པ་རང་གི་ནང་ལོགས་ལ་ཡིན་ན་ཡང་ང་ཚོ་ཁ་ཐེག་ཆེན་དང་ཐེག་ཆེན་ཐེག་པ་ཆེན་པོ་དེ་གསུང་གི་ཡ་ཡོད་མ་རེད། ནི་པཱ་ལི་གི་ཆོས་བརྒྱུད་དང་ནི་ཕར་ཚུར་ལེགས་སྦྱར། ལེགས་སྦྱར་གྱི་ཆོས་བརྒྱུད་ཨ་ནི་འོ་དེ་ནང་ལོགས་ལ་སྡེ་པ་ཡང་མང་པོ་ཅིག་ཅན་ཁེ་ནས་འགོར་བ་དེ་ཁ་ལབ་པའི་སངས་རྒྱས་ཀྱི་ཁ་སེམས་ཅན་གྱི་ཁམས་དང་མོས་པ་ལས་གསུང་བ་དེ་འདྲ་ཞིག་རེད། དེ་ཡིན་ཙང་ནི། ཚང་མ་ཡོད་དགོས་རེད། འདྲ་མི་འདྲ་ཡོད་དགོས་པ་དེ་ལ་རྒྱུ་མཚན་ཡོད་རེད། དེ་བྱས་ནས་དེ་མ་འདྲ་བ་རེད། དེ་མཐུན་གི་མ་རེད། དེ་བཞག་བཞག་དེ་དང་ཁོ་ལ་སྐད་ཆ་ཁོ་རང་བཤད་གི་མ་རེད། དེ་འདྲས་མ་རེད། དེ་ཡང་བསམ་བློ་ཡག་ཤོས་ནས་བཏང་ཡ་ཡོད་རེད། ག་རེ་ལབ་དུས་མི་ཚང་མ་ལ་ཕན་གི་རེད་བ། ཁམས་དང་མོས་པ་མི་འདྲ་བ་རེད་བ་ཟེར་དེ་རེད་བ། ལགས་རེད། དེ་བྱས་དེ་ནས་ཁ་སོ་ཁོ་ལ་ཐ་མ་དེ་ལ་ནི་ད་སྐད་ཆ་ཤོད་ཤིག་ལ་ཆོས་ལུགས་ཚང་མ་ཆོས་ལུགས་དེ་ག་འདྲ་ཅིག་ཡིན་ན་ཡང་ཆོས་ལུགས་དེ་དར་བའི་གནས་དང་དུས་ཚོད་དང་ཨ་ནི་དེ་གི་ཡུལ་གྱི་རྐྱེན་པས། དེ་ལ་རིག་གཞུང་གི་ཆ་ཤས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡོད་རེད་གསུང་གི་རེད། དཔེ་བཞག་ན་ད་ཨ་རབ་འགྲོ་ཡི་ཁ་ཆེ་འགྲོ་བྱས་ན་ཨ་རབ་ནས་དར་རྒྱུ་རེད། ཨ་རབ་ནས་དར་ཡིན་ཙང་ཁོང་ཚོ་གི་བྱེད་སྟངས་དང་དེ་ཚོ་ནང་ལ་བསྡད་ཀྱི་ཡོད་ཙང་ཁོང་ཚོ་མགོ་གི་ད་ཞྭ་མོ་འདྲ་འདྲ་གོན་ཡ་འདུག་འགྲོ་དང་ཨ་ནི་མགོ་གི་ལག་པ་དང་བཅས་པ་ཁོ་རང་ཨ་རབ་ཀྱི་རིག་གཞུང་རང་གི་ཤུགས་རྐྱེན་ཐེབས་བསྡད་ཡོད་རེད་བ། ལགས་རེད། གནའ་བོ་གི་ཨ་རབ་ཀྱི་ད་ར་ཤུགས་རྐྱེན་དེ་རང་ཐེབས་བསྡད་རེད། དེ་ནས་ དཔེ་ད་ག་ནང་བཞིན་ནི་ནང་ཆོས་དེ་ནི་ཐའི་ལེན་ལ་དར་བསྡད་ཡོད་རེད། ད་ར་བོད་ལ་དར་བསྡད་ཡོད་རེད། ནི་ད་རྒྱལ་ཁབ་མང་པོ་ཞིག་ལ་དར་བསྡད་ཡོད་རེད། དེ་100%་ས་ཆ་དེ་གི་རིག་གཞུང་དང་ནི་གོམས་གཤིས་དང་ནི་མི་གི་འགྲོ་སྟངས་དང་འཚོ་བ་སྐྱོང་སྟངས་དང་དེ་གི་ཤུགས་རྐྱེན་ཐེབས་ཡོད་པ་གསལ་པོ་རེད་བ། དེ་བཞིན་དུ་ནི་ག་རེ་ཟེར་དགོས། ཆོས་ལུགས་ཀྱི་གཙོ་བོ་ཆོས་ལུགས་དེ་ལ་ཕར་ང་ཚོ་ཞིབ་འཇུག་བྱས་ནས་རིག་གཞུང་གི་ཆ་དེ་ལོགས་སུ་བཀར་ནས་ཆོས་དེ་ལ་ཤུགས་རྐྱེན་ཐེབས་པའི་ནི་དེ་གི་གནས་པའི་དེ་གནས་ས་གི་ཁོར་ཡུག་གི་ཤུགས་རྐྱེན་ཐེབས་པའི་ག་རེ་ཟེར་དགོས། ཆ་དེ་ཉིད་ལོགས་ཀ་བཀར་དགོས་པ་དེ་གལ་ཆེན་པོ་རེད། དེ་བྱས་པ་ཡིན་ན་ང་ཚོ་ནི་ག་རེ་ཟེར་དགོས། ཆོས་ལུགས་དེ་ག་རེ་ཡིན་པ་ཁོ་རང་ངོ་བོ་དངོས་གནས་དེ་ནི་འབུར་དུ་ཐོན་ཡ་ལ་ཕན་ཐོགས་པ་རེད། དེ་མ་བྱས་ཡ་ཅིག་རིག་གཞུང་དང་ནི་ཆོས་ལུགས་ཁོ་རང་གཙོ་བོ་མ་ཟིན་པ་བྱས། ཆོས་ལུགས་ཀྱི་སྙིང་པོ་དེ་གཙོ་བོ་མ་ཟིན་པ་བྱས། དེ་དང་འབྲེལ་བའི་རིག་གཞུང་འགྲོ་དང་དེ་དང་འབྲེལ་བའི་གོམས་གཤིས་འགྲོ་དང་དེ་དང་འབྲེལ་བའི་ཐམས་ཅད་ཀྱི་སོ་སོ་གི་མི་རིགས་རང་བཞིན་གྱི་ལྟ་ཚུལ་འདུག་ས་ནས་མི་རིགས་རང་གི་ངོ་བོ་གི་ལྟ་ཚུལ་འགྲོ་དེ་འདྲའི་ཤུགས་ཆེན་པོ་ཟིན་པ་ཡིན་ན་ནི་འགལ་ཟླ་མང་པོ་རང་བཞིན་ཡོང་གི་འདུག་བ། ལགས་རེད། འོ་ལགས་སོ། གཙོ་བོ་དེ་འདྲ་ཞིག་མིན་འགྲོ་བསམ་གི་འདུག་ལགས་སོ་ལགས་སོ། ད་ལྟ་འདི་ནང་ལ་ད་གིན་འཇིག་རྟེན་ཀུན་ཁྱབ་ཀྱི་ད་དགོངས་པ་འདི་ད་ག་དུས་ཡིན་ན་འཛམ་བུ་གླིང་ལ་ཆིབས་བསྒྱུར་ག་པར་གནང་མིན་ན་བཀའ་སློབ་ག་འདྲ་ཞིག་གནང་མིན་ན་འདི་གཙོ་འདོན་རང་བྱས་བྱས་བཀའ་གནང་གི་རེད། ད་མང་ཆེ་འདི་འདྲ་བཀའ་གནང་གི་འདུག་ཨ། ད་ཁྱེད་རང་གིས་འདི་གི་འཇིག་རྟེན་ཀུན་ཁྱབ་ཟེར་ཡ་འདི་ནང་ལ་ཡ་དབྱེ་བ་མང་པོ་ཅིག་ཕྱེ་གནང་སོང་། དེའི་ནང་ནས་ཅིག་ད་འདི་གི་འཇིག་རྟེན་ཀུན་ཁྱབ་ཀྱི་ལྟ་གྲུབ་འདིའི་ཐོག་ནས་ཡང་བྱེད་སྒོ་ལམ་སྟོན་མང་པོ་ཞེ་པོ་ཅིག་ཡོད་རེད་ཅེས་གསུངས་པ་རེད་པ། བྱེད་སྒོ་ལམ་སྟོན་ནང་ལོགས་ལ་དབྱེ་བ་འདི་ཚོ་དུས་དང་འཚམས་པ་ག་འདྲ་འདྲ་པོ་ཅིག་ལ་ཡ་དཔེ་མཚོན་ཁ་ཤས་ཤིག་གསུངས་དང་། དཔེར་ན་ད་གྲོས་མོལ་ཟེར་ཡ་འདྲ་པོ་དང་འདི་འདྲ་མང་པོ་ཞིག་བཀའ་གནང་སོང་ང་། དེ་གས་དེ་རྒྱལ་བ་རིན་པོ་ཆེ་གིས་དབྱེ་མཚམས་འདི་ག་འདྲས་ཅིག་བཅད་གནང་འདུག་ད་ལྟའི་དུས་ཚོད་ལ་འདི་འབྲེལ་བ་ག་ཚད་ཆགས་ཀྱི་འདུག་འདི་མ་འོངས་པར་ལོ་ག་ཚད་རིང་ག་འདི་འབྲེལ་བ་ཆགས་ཀྱི་རེད། ཁོ་ལ་སོ། ད་དེ་ཁོ་འཇིག་རྟེན་ཀུན་ཁྱབ་ཀྱི་དགོངས་གཞི་ཟེར་ཡ་དེ་སྤྱིར་བཏང་གི་དངོས་གནས་བྱས་ན་དེང་སང་གི་ནི་ག་རེ་ཟེར་དགོས་རེད། ཆབ་སྲིད་ཡིན་ནའི་རེད། ནི་རིག་གཞུང་ཡིན་ནའི་རེད། ད་ཚོ་མང་ཞིག་ན་ད་ག་ལ་ཐུན་མོང་དུ་ད་དེང་སང་ད་ལྟ་རྦད་དེ་ཡོངས་གྲགས་སུ་ད་ཁྱབ་བརྡལ་གྱི་འགྲོ་ཞིག་རེད་འདུག་ཨ། གཙོ་བོ་དེ་ག་ལ་འདི་ངེས་པར་ཚད་ཀྱི་དཔལ་འབྱོར་དང་དང་པོ་དེ་ལ་དཔལ་འབྱོར་སྒང་ནས་བསམ་བཏང་པ་ཡིན་ན་ད་གོ་ལོ་བྷ་ལའི་ཟེ་ཤན་དེང་སང་ཡང་དུས་ཚོད་འགྱུར་བ་འགྲོ་རེད། ཡང་གོ་ལོ་བྷ་ལའི་སོ་སོ་ག་རེ་ཟེར་དགོས་རེད། སྲུང་སྐྱོབ་བྱེད་ཡ་གི་སོ་སོ་གི་ཁྲོམ་ར་དེ་སོ་སོ་གི་སྲུང་སྐྱོབ་བྱེད་ཡ་གི་དུས་ཚོད་དེ་འདྲ་ཞིག་ཡང་སླེབས་ཀྱི་འདུག་ཨ། ད་སྤྱིར་བཏང་ཡུ་རོབ་དང་ཨ་རི་དང་ཨ་ནི་རྒྱ་ནག་དང་ཁོ་ཚོ་གི་ནི་ཁྲོམ་ར་གི་འགྲོ་སྟངས་ལ་བསམ་བཏང་ནོན་དུས་ད་སོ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 ་གི་སྲུང་སྐྱོབ་བྱེད་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། སྔོན་མ་ནང་བཞིན་གི་ཅིག་ག་རེ་ཟེར་དགོས་རེད། ཅིག་ཕར་ཚུར་ཅིག་ག་རེ་ཟེར་དགོས་རེད། ཅིག་གསོད་རེས་བྱེད་ཡ་དང་བཏང་རེས་བྱེད་ཡ་གི་སྔོན་མ་གི་ནི་དེ་གི་དེ་སྲིད་དུས་ཚོད་དེ་འགྱུར་བ་ཞིག་འགྲོ་གི་འདུག་ཨ། ལགས་རེད། དེ་ག་ལ་གི་རང་སྲུང་གི་བསམ་བློ་རེད། དེ་སོ་སོ་གི་རྒྱལ་ཞེན་གྱི་བསམ་བློ་དེ་སྒང་ནས་ཡོང་རྒྱུ་ཅིག་རེད། དེ་ཡོང་རྒྱུ་ཅིག་ཡིན་པ་ང་ཚང་མ་གི་ད་ལྟ་ཕྱིན་ཅི་པ་རེད། ལྷག་པར་དུ་ཨ་རི་གི་ཆབ་སྲིད་ཀྱི་འགྱུར་བ་དེ་གི་ནི་ཚང་མ་ལ་ཤུགས་རྐྱེན་ཐེབས་དགོས་པ་དེ་གསལ་པོ་རེད་བ། ད་ཡིན་ན་ཡང་དུས་ཚོད་སྔོན་དྲང་གནས་ཀྱི་ལོ་རྒྱུས་ཀྱི་འགྲོས་སྒང་བསམ་བཏང་པ་ཡིན་ན་ད་འདི་ཉེ་བའི་ལོ་འགའ་ཤས་ཤིག་གི་སྔོན་བར་དུ་ནི་ཁྲོམ་ར་གི་ཆ་ནས་ཡིན་ན་རེད། རིག་གཞུང་གི་ཆ་ནས་ཡིན་ན་རེད། གང་རང་ནི་ག་རེ་ཟེར་དགོས་རེད། ཅིག་འཛམ་གླིང་ཚང་མ་ད་ཅིག་འགྲོ་བ་མིའི་གཅིག་གྱུར་ཟེར་ཡ་དང་དེ་འདྲའི་གི་ལྟ་ཚུལ་དེ་ཤུགས་ཆེན་པོ་ཡོད་རེད། ད་ཉེ་བའི་ལོ་ཁ་ཤས་ནང་ལོགས་བཟུང་སྟེ་ད་སྤྱིར་བཏང་གི་ནི་ཨ་རི་གི་ཆབ་སྲིད་ནང་སྲིད་ནང་འགྱུར་བ་ཕྱིན་པ་ལ་བརྟེན་ནས་རྒྱལ་སྤྱི་གི་ནི་གནས་ཚུལ་མང་པོ་ཞིག་ལ་འགྱུར་བ་ཕྱིན་པ་རེད། ད་ཡིན་ན་ཡང་འདི་གི་དུས་ཚོད་འདི་ཐུང་ཐུང་ཞིག་རེད་བསམ་གི་འདུག་མ་གཏོགས་འདི་རྦད་དེ་རྒྱུན་རིང་པོ་ཞིག་ཞེ་པོ་ཅིག་བསྡད་ཀྱི་རེད་བསམ་ཡ་དྲན་གི་མི་འདུག་དེ་ཕྱིར་ན་འདི་མ་འོངས་པ་ལ་ནམ་ཡིན་ན་བདེན་པ་དེ་བདེན་པ་རང་ཡིན་དུས་ནམ་ཡིན་ཉི་མ་ཞིག་ལ་ནི་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་ཡ་གི་ནི་Universal Responsibility, Universal Responsibility ལབ་ནི་རེད། འཇིག་རྟེན་ཀུན་ཁྱབ་ཀྱི་དགོངས་པ་ནང་བཞིན་དཀའ་ངལ་ཚང་མ་ཞི་བའི་ལམ་ནས་སེལ་དགོས་པ་དེ་མ་གཏོགས་དྲག་པོ་གི་དྲག་པོ་ནམ་ཡང་སེལ་རྒྱུ་མེད་པ་དེ་དེ་གི་དོན་དག་དེ་གང་ལ་འབབ་ཀྱི་རེད་བསམ་གི། ཡིན་ས་ནས་ང་ཚོ་དཔེ་བཞག་པ་ཡིན་ན་ད་ལྟ་ཨ་ནི་ཡོ་རོབ་ལ་དམག་འཁྲུག་བྱུང་གི་ཡོད་རེད། ཨ་ནི་དཀྱིལ་ཤར་ལ་དམག་འཁྲུག་བྱུང་གི་ཡོད་རེད། ཚང་མ་འདི་ག་འདྲ་སེལ་གི་ཡིན་པས། མི་ཚང་མ་བསད་ནས་དཔེར་ན་ར་ཤི་ཡ་ནས་ཡུ་ཁ་རེན་གྱི་མི་ཚང་མ་བསད་ནས་ཐག་གཅོད་གི་ཡིན་པས། ཚང་མ་དེ་ལ་ཚང་མ་རྩ་མེད་བཟོས་དེ་ནས་ཐག་གཅོད་གི་ཡིན་པས། ཨ་ནི་ཨི་ཟི་རལ་ནས་དེ་གར་པ་ལི་སི་ཐན་གྱི་དེ་མི་ཚང་མ་བསད་ནས་ཐག་གཅོད་གི་ཡིན་པས། དེ་ཐག་གཅོད་ཐུབ་ཀྱི་མ་རེད་བ། ཚང་མ་གི་འབབ་ས་དེ་ཞི་བའི་གྲོས་མོལ་ཞིག་ཅོག་ཙེའི་སྒང་ལ་ནི་བསྡད་ནས་ནི་ཤོག་ཡིག་སྒང་ལ་ཡི་གེ་བྲིས་ནས་ཐག་གཅོད་གི་དེ་གནད་དོན་དེ་ཐག་གཅོད་དགོས་འདུག་བ། ཚང་མ་དེ་ལ། དེ་འདྲའི་གི་ནི་ག་རེ་ཟེར་དགོས་གནས་ཚུལ་ཞིག་ཡོད་ཡོད་ལ་ནི་དང་པོ་ནས་བཟུང་སྟེ་ནི་ག་རེ་ཟེར་དགོས་ཞི་བའི་ལམ་ནས་དཀའ་ངལ་དེ་སེལ་ཡག་གི་ཐབས་ཤེས་ཡོད་མ་རེད་པས། ད་དེ་འདིར་ད་ཡང་ཁོ་འདི་འགྲིག་སོང་འདི་ཕྱོགས་འདི་འགྲིག་ཡོད་རེད་ཕྱོགས་དེ་འགྲིག་ཡོད་མ་རེད་དེ་ནི་སྐད་ཆ་བཤད་གི་མེད། ད་ཡང་དེ་བཤད་ནུས་དེ་ཡང་ལོ་རྒྱུས་ཀྱི་རྒྱབ་ཐག་ཅིག་ཆགས་འགྲོ་གི་རེད། ཡིན་ན་ཡང་དོན་དག་སྙིང་པོ་དེ་དཀའ་ངལ་ཞིག་ཡོད་ཕྱིན་ཆད་ན་ནི་དཀའ་ངལ་དེ་ནི་ཅོག་ཙེ་སྒང་ནས་སེལ་ཡག་གི་ཐབས་ཤེས་ཤིག་དང་པོ་ནས་མི་འཐེན་དགོས་རྒྱུ་མཚན་ག་རེ་རེད། མི་ས་ཡ་མང་པོ་གི་ཚེ་སྲོག་མ་ཤོར་གི་སྔོན་ལ་ནི་བསམ་བློ་བཏང་མ་དགོས་རྒྱུ་མཚན་ག་རེ་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ཡང་གཙོ་བོ་དེ་རེད་བ། དེ་བཞིན་ནོ་འདྲའི་བདེན་པ་དེ་བདེན་པ་ནམ་ཡིན་བདེན་པ་དེ་ནམ་ཡང་བདེན་པ་ཡིན་དུས་ཨ་ནི་ག་རེ་ཟེར་དགོས་དེ་གི་མཛད་པ་འཕྲིན་ལས་དེ་མུ་མཐུད་དུ་རྒྱ་ཆེར་འགྲོ་གི་རེད་བསམ་གི་འདུག་མ་གཏོགས་ཨ་ནི་དེ་ཆུང་རུ་འགྲོ་གི་ག་རེ་ཟེར་དགོས་མི་གི་དཀའ་ངལ་དང་མུ་མཐུད་དུ་འབྲེལ་བ་ཆེ་ཆེ་པོ་ཆགས་ཀྱི་རེད་བསམ་གི་འདུག་མ་གཏོགས་ཨ་ནི་ག་ལེ་ག་ལེ་འབྲེལ་མེད་ཆགས་འགྲོ་བ་འགྲོ་དང་འབྲེལ་མེད་ཡན་གར་བ་ཆགས་འགྲོ་དང་ཨ་ནི་མི་ཞིག་རྩ་བ་ཉིད་ནས་བསམ་གི་མི་འདུག་ལ། ད་ལྟ་རྒྱལ་བ་རིན་པོ་ཆེའི་དགོངས་པ་དང་བཀའ་སློབ་འདི་ཚོ་ལ་ཡང་ཕར་ཉམས་ཞིབ་ཞུ་དུས་ཙམ་པ། ད་ལྟ་གྲོས་མོལ་གསུང་ཡག་དེ་ད་ལྟ་འདི་ཡུཀ་རེན་དང་ར་ཤི་ཡ་རེད། ཡང་ཨི་ཟི་རེལ་དང་ཕ་ལེ་སི་ཐན་གྱི་གནས་ཚུལ་འདི་ཚོ་འདྲ་པོ་ཅིག་ད་གང་ལྟར་བོད་པའི་གནས་ཚུལ་འདི་ཐུགས་བསྐྱེད་དམ་བཅའ་གསུམ་པ་འདི་བོད་པའི་གནས་ཚུལ་འདི་སྒང་ལ་ཡ་ད་གྲོས་མོལ་གྱི་ལམ་ནས་སེལ་དགོས་རེད་གསུང་ཡག་འདི་གཞི་རྩ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དབུ་མའི་ལམ་ལ་གསུང་ཡག་རྒྱུ་མཚན་གཙོ་བོ་ཅིག་འདིའི་སྒང་ལ་ཐུག་འགྲོ་གི་ཡོད་རེད་པ། ད་ལྟ་འདི་ཐོག་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་སྟངས་ལ་བཀའ་སློབ་གནང་སྟངས་དང་འདི་དགོངས་པ་འདི་རེད། མ་འོངས་པ་ད་འདས་པའི་ལོ་ཁ་ཤས་ནང་ལོགས་ལ་ཡང་འདི་ཐོག་ལ་ཡང་དེ་རིམ་ལྡན་ལ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཀྱི་འགྲོས་འདི་ག་འདི་ལ་ང་ཚོ་དཔྱད་པ་ཅིག་ཞུས་པ་ཡིན་ན། བོད་ཀྱི་ཐོག་ལ་གྲོས་མོལ་གྱི་ལམ་ནས་གནས་ཚུལ་སེལ་ཐབས་བྱེད་ཡག་གི་བཀའ་སློབ་འདི་སྒང་ལ་ཡ་ཁྱེད་རང་གི་མཇལ་སྟངས་འདྲ་པོ་ག་རེ་ག་རེ་བྱུང་ཡོད། མ་འདྲ་བ་དེ་འདྲ་ག་རེ་ག་རེ་བྱུང་ཡོད་ན། རེད་རེད་ལགས་སོ། འདི་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གིས་ནི་བོད་པའི་གནད་དོན་འདི་བོད་པའི་གནད་དོན་འདི་ནི་ཞི་བའི་ལམ་ནས་སེལ་དགོས་པ། གྲོས་མོལ་གྱི་ལམ་ནས་སེལ་དགོས་པ་ཟེར་ཡ་བཀའ་སློབ་འདི་ནི་ཁོང་གི་དགོངས་གཞི་དངོས་གནས་དེ་རྒྱ་མི་གི་དམག་མི་དེ་འབྲི་ཆུ་བརྒལ་ནས་ཆབ་མདོ་གི་དམག་འཁྲུག་དེ་གི་ད་རྒྱལ་ཁ་གི་ཐག་ཆོད་པའི་རྗེས་ནས་བཟུང་ཕལ་ཆེར་དགོངས་གཞི་དེ་ད་ག་རེ་ཟེར་དགོས་རེད་ཤུགས་ཆེན་པོ། དང་པོ་དེ་ལ་ཁོང་གིས་ག་དུས་ནས་བཟུང་སྟེ་སྤྱིར་བཏང་གི་ག་རེ་ཟེར་དགོས་རེད་ཞི་བའི་དགོངས་གཞི་འཁྲུངས་མ་འཁྲུངས་ཟེར་དེ་ང་ཚོ་ནི་བོད་པ་ཡིན་པའི་ཆ་ནས་ཁོང་གིས་སྤྱན་རས་གཟིགས་སྤྲུལ་པ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཕྱིར་ནི་དཀའ་ངལ་ཚང་མ་ནི་ཞི་བའི་ལམ་ནས་མ་མཐའ་ཡང་དཀའ་ངལ་ཚང་མ་ནི་ཞི་བའི་ལམ་ནས་ཞི་བ་དང་གྲོས་མོལ་གྱི་ལམ་ནས་སེལ་དགོས་པ་དེ་ལ་ཡིད་ཆེས་བྱེད་མཁན་ཞིག་ཡིན་པ་ང་ཚོ་ཡིད་ཆེས་བྱས་ནས་འགྲིག་གི་རེད་བསམ་གྱི་འདུག་གཉིས་པ་དེ་ལ་ནི་དངོས་ཡོད་གནས་ཚུལ་གྱི་ཆ་ནས་རྒྱ་མི་གི་དམག་མི་དེ་འབྲི་ཆུ་བརྒལ་ནས་བཟུང་སྟེ་ག་རེ་ཟེར་མ་གི་སྔོན་ནས་ད་དགོངས་གཞི་དེ་ཡོད་ནས་ང་ཚོ་ཅིག་ས་ཅིག་ཡོད་མ་རེད་བ། བརྒལ་ནས་བཟུང་སྟེ་རྒྱལ་བ་རིན་པོ་ཆེ་གིས་ནི་གྲོས་མོལ་གྱི་ལམ་ནས་སེལ་ཡག་གི་ནི་དགོངས་གཞི་དེ་རེད། ད་ནང་བཞིན་ག་རེ་ཟེར་བཙན་བྱོལ་ལ་ཕེབས་ནས་བཟུང་སྟེ་ད་ག་རང་དང་པོ་ནས་བཟུང་སྟེ་ཨ་ནི་ཁོ་ནི་འཚེ་བ་ལ་ཡིད་ཆེས་ཀྱི་མེད། ནི་ཞི་བའི་ལམ་ནས་སེལ་དགོས་ལ་ད་ག་རང་དགོངས་གཞི་དེ་ད་ལོ་མུ་མཐུད་དུ་གནང་བསྡད་རེད་བ། ད་ག་རང་ཨ་ནི་ད་རྒྱལ་སྲིད་ཆོས་སྲིད་ཀྱི་ནི་ག་རེ་ཟེར་དགོས་རེད་ཆབ་སྲིད་ཀྱི་སྐུ་དབང་བཞེས་པའི་རིང་དེ་ལ་ད་ག་རང་དེ་རེད། ད་ལྟ་ཡིན་ན་ད་ག་རང་དེ་བཞེས་ཀྱི་ཡོད་རེད། མ་འོངས་པ་ཡིན་ན་ད་ག་རང་ང་ཚོ་གི་ངོས་ཐད་ནས་ནི་བསམ་བློ་ཞིབ་ཏུ་བཏང་ཡ་ན་མ་གཏོགས་ནི་ཚོར་བ་གང་ལ་འགྲོ་ཡ་ཡོད་མ་རེད་བསམ་གྱི་འདུག་ད་ལྟ་ཡིན་ན་དཔེ་བཞག་ན་ང་ཚོ་ནི་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་ཅིག་འགྲོ་དགོས་པ་རེད། འཛམ་གླིང་ལ་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་འགྲོ་དགོས་པ་རེད། དཔེ་བཞག་ན་ནི་རྒྱ་ནག་དེ་དཔལ་འབྱོར་གྱི་ཆ་ནས་སྟོབས་ཤུགས་གཉིས་པ་ཡིན་ལབ་དགོས་རེད། ཨ་རི་དེ་སྟོབས་ཤུགས་དང་པོ་ཡིན་ལབ་དགོས་རེད། དཔེ་བཞག་ན་ང་ཚོ་མི་གཅིག་ལ་ནི་པེ་ཤ་འདྲ་བོ་ཅིག་རྩིས་བརྒྱབ་པ་ཡིན་ན། ཨ་རི་ལ་སྒོར་མོ་24ཡོད་ན། རྒྱ་མི་ལ་སྒོར་མོ་18ཡོད་རེད། ད་ཁྱད་པར་ཞེ་དྲག་མེད་པ་ཆགས་སོང་ཨ། ད་དེ་ཁྱད་པར་དེ་རེད་འདུག་ཨ། ད་དཔེ་བཞག་ན་ནི་རྒྱ་མི་གི་ད་མི་མང་པོ་ཅིག་ཁ་ལ་མི་བོད་པ་ཁ་ཤས་ལ་དེ་འདྲའི་ལྟ་ཚུལ་བཤད་སྐད་ཆ་བཤད་ཀྱི་འདུག་ཁ་གསལ་ནས། ཨ་རི་གི་ག་རེ་ཟེར་དགོས་རེད་ཅིག་དེང་སང་གི་འཛམ་གླིང་གི་སྒྲོམ་གཞི་འདི་ཨ་རི་གི་བཙན་རྒྱལ་རིང་ལུགས་ཀྱི་ནི་གྲུབ་རྒྱུ་གི་ག་རེ་ཟེར་དགོས་རེད་སྟོབས་ཤུགས་དང་ཤུགས་རྐྱེན་ལ་བརྟེན་གྲུབ་རྒྱུ་ཅིག་རེད་ཟེར་ངོ་སྐོར་དགོས་ཡོད་པའི་བཟོ་བསམ་ལ་དེ་འདྲ་ཅིག་བཤད་ཀྱི་འདུག་བོད་པ་དེ་ཚོ་ནང་ལ་དེ་འདྲའི་བསམ་ཚུལ་ཡོད་ཀྱི་འདུག་བོད་པ་གི་དཀའ་ངལ་དེ་འདི་གཏོར་བའི་རྗེས་ལ་ཕལ་ཆེར་སེལ་ཐུབ་རྒྱུ་འགྲོ་དེ་འདྲ་ཡང་བཤད་མཁན་འདུག་ད་ལྟའི་ཆ་ནས་ད་ལྟ་བར་དུ་ཡོད་རྒྱུ་གི་ནི་ག་རེ་ཟེར་དགོས་རེད་འདི་སྒྲིག་ད་ལྟ་བར་དུ་ཡོད་རྒྱུ་གི་འཛམ་གླིང་གི་ཆགས་རིམ་འདི་ལ་ག་རེ་ཟེར་དགོས་རེད་ཆགས་སྟངས་འདི་ལ་ཡིད་མ་ཆེས་རེད་བ། དེ་འགྲིག་གི་རེད། དེ་འགྲིག་གི་རེད། དེ་ཡིད་མ་ཆེས་ན་འགྲིག་གི་རེད། དེ་ཚོ་སོ་སོའི་གདམ་ག་ཅིག་རེད། ཡིན་ན་ཡང་ད་ལྟ་གི་སྒྲོམ་གཞི་འདི་གཏོར་བའི་རྗེས་ལ་སུ་ཡོང་གི་རེད། རྒྱ་ནག་མ་གཏོགས་གཞན་པ་ཡོང་ཉེན་ཡོད་མ་རེད་བ། ངེས་ཡོང་ནི་ཟེར་བ་དེ་ད། དེ་བཞག་ན་ནི་ད་ལྟ་ནི་རྒྱ་མི་འགྲོ་བའི་ན་ནི་ཁོང་ཚོ་གི་འགོ་ཁྲིད་པའི་ནི་བྲིགས། ད་ལྟ་བྷར་ཛིལ། ར་ཤི་ཡ། སོ་ཐ་ཨ་ཧྥི་རི་ཀ། དེ་ནི་ག་རེ་རྒྱ་གར། རྒྱ་ནག་ཁོ་ཚོ་གི་མཐུན་ཕྱོགས་ཀྱི་ཚོགས་པ་ཞིག་བཙུགས་ནས་ད་ལྟ་ད་དེ་ཁྱབ་ཁོངས་ལ་ནི་ཚོགས་མི་མང་པོ་གསར་པ་རྒྱལ་ཁབ་གསར་པ་འཇུག་གི་འདུག་བ། ལོ་རེད། ད་དེ་འདྲ་དཔེ་བཞག་པ་ཡིན་ན་ད་དེ་ནི་འཛམ་གླིང་གི་ཁོ་ཚོ་གི་ད་ལྟ་ཁ་སོ་སྟོབས་ཤུགས་གསར་པ་ཅིག་ད་སྟོབས་ཤུགས་དེ་འཛམ་གླིང་གི་སྟོབས་ཤུགས་ནི་སྔོན་མ་ནི་ཕྱོགས་གཅིག་གིས་ཟིན་བསྡད་པ་ཅིག་ཨ་རི་གི་དང་ནུབ་ཕྱོགས་ཀྱིས་ཟིན་བསྡད་པ་ཅིག་དམངས་གཙོ་གི་རྒྱལ་ཁབ་དེ་ཚོ་གིས་ཟིན་བསྡད་པ་ཅིག་ད་མ་འོངས་པ་ལ་དེ་ཅི་ནས་འགྲིག་གི་མ་རེད། ད་འདི་གཏོར་དགོས་རེད་ཟེར་ནས་སྐད་ཆ་དེ་ད་དངོས་སུ་གཏོར་དགོས་བཤད་གི་བ་རེད་བ། དེ་དང་མཉམ་དུ་ནི་ཨ་རི་གི་ནི་ཡོ་ཁ་སོ་ལ་ཅིག་ཨ་སྒོར་དང་དེ་ཚོ་གི་ནི་ཁ་སོ་ལ་ཅིག་འགྱུར་བ་དེ་ཚོ་གི་གནས་སྟངས་དེ་འགྱུར་བ་བཏང་ལ་སོགས་པ་དེ་འདྲ་གི་ཐབས་ཤེས་འཐེན་གི་བ་རེད་བ། ད་ང་ཚོ་གི་བསམ་བློ་ག་རེ་བཏང་ཡ་རེད་ལབ་དུས། དེ་འདྲ་ཞིག་ཡིན་ན། ཨ་ནི་དེ་འདྲ་ཞིག་ཡིན་ན་ད་ཨ་ནི་ཁ་སོ་ཨ་རི་གི་ད་ལྟ་བར་དུ་བཙན་རྒྱལ་དང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་ཚང་མ་ཨ་རི་གི་འདི་ཤུགས་རྐྱེན་འོག་ལ་ཐེབས་རྒྱུ་ཞིག་ང་ཚོ་དེའི་འོག་ལ་མནན་བསྡད་ཡོད་རྒྱུ་ལོ། དེའི་འོག་ལ་ཅིག་རྦད་དེ་བྱུང་ཁ་སོ་བཙན་གནོན་ཞིག་འདི་བྱེད་རྒྱུ་ལོ། དེ་འདྲ་ཞིག་བསམ་བློ་བཏང་པ་ཡིན་ན། ད་ཐེངས་མ་གཉིས་པ་དེ་རྒྱ་ནག་ཡོང་གི་རེད། རྒྱ་ནག་ཡོང་བ་དེ་ཐེ་ཚོམ་མེད་རེད། ད་དེ་ཐེ་ཚོམ་བྱེད་དགོས་མ་རེད། རྒྱ་ནག་ཡོང་གི་རེད། ཤུགས་ཆེན་ཡིན་པ་རེད། རྒྱ་ནག་གི་དཔལ་འབྱོར་དེ་ག་རེ་རེད་ལབ་དུས་ད་ལྟ་ནི་བྲིགས་ཟེར་ཡག་གི་རྒྱལ་ཁབ་འདི་རིགས་ཁ་ཤས་མཉམ་དུ་གྲུབ་བསྡད་ཡོད་རེད་དེ། རྒྱ་གར་དང་ར་ཤི་ཡ་དང་བྷར་ཛིལ་དང་སོ་ཐ་ཨ་ཧྥི་རི་ཀ་གསུམ་ཆ་གི་དཔལ་འབྱོར་དེ་GDP་དེ་མཉམ་དུ་བསྡོམས་པ་ཡིན་ན་རྒྱ་ནག་གི་དཔལ་འབྱོར་གྱི་རྗེས་ཆོད་གི་མ་རེད། དེ་ཚང་མ་མཉམ་དུ་བསྡོམས་པ་ཡིན་ན། ད་ཡང་གནས་ཚུལ་ག་རེ་ཆགས་སོང་། དཔེར་ན་རྒྱ་གར་འགྲོ་ཡིན་ན་དཔེར་ན་ཁྲི་ཕྲག་ཆེན་པོ་གསུམ་འགྲོ་ཡིན་གྱི་རེད། ར་ཤི་ཡ་འགྲོ་ཡིན་ན་ཁྲི་ཕྲག་ཆེན་པོ་གཉིས་དང་ནི་གསུམ་མ་ཟིན་ཙམ་ཡིན་གྱི་རེད། ཨ་ནི་བྷར་ཛིལ་འགྲོ་ཡིན་ཁྲི་ཕྲག་ཆེན་པོ་གཉིས་འགྲོ་ཡིན་གྱི་རེད། ཨ་སྒོར། ཨ་ནི་ལྷོ་ཨ་མེ་རི་ཀ་འགྲོ་ཡིན་ན་ད་ཁྲི་ཕྲག་ཆེན་པོ་གཅིག་ཟིན་ཙམ་མ་ཟིན་ཡོད་ད། དེ་འདྲ་ཞིག་མ་གཏོགས་ཡོད་ཀྱི་མ་རེད། ཚང་མ་མཉམ་དུ་བསྡོམས་ནས་ནི་རྒྱ་ནག་གི་ནི་ཁ་སོ་ཁོ་རོ་དེ་GDP་གི་རྗེས་ཟིན་མ་ཁ་སོ་རྗེས་ཟིན་མ་སོང་ཨ། ད་གནས་སྟངས་དེ་འདྲ་ཅིག་གི་འོག་ནས་ག་འདྲ་ཡོང་གི་རེད། རྒྱ་ནག་ཡོང་པ་གཏན་འཁེལ་རེད་བ། དེ་ཞུ་འདི་ག་འདྲ་ཡིན་ནི་ཁ་སོ་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐབས་ཇུས་དང་སྐབས་གང་ཐད་ནས་བསམ་བཏང་ན་ཞི་བའི་གྲོས་མོལ་ཟེར་ཡ་དེ་ཡིན་ནི་ཁ་སོ་ཁོ་རོ་གཙོ་འདོན་བྱེད་དགོས་པ་དེ་ཧ་ལས་པ་གལ་ཆེན་པོ་རེད་བསམ་གྱི་འདུག་དེ་དོན་དག་དང་པོ་དེ་བོད་པ་གི་ནི་བོད་མིའི་སྒྲིག་འཛུགས་དང་ནི་གཞུང་དེ་རྒྱ་གར་ལ་གནས་བསྡད་ཡོད་རེད། འདི་རྒྱལ་ཁབ་གཞན་པ་ཅིག་གི་ནང་ལ་བསྡད་བཞིན་ཡོད་པ་དེ་ཧ་གོ་རེད། ད་ལྟ་བར་དུ་ང་ཚོ་རྒྱ་གར་གཞུང་གིས་དཔེ་བཀའ་དྲིན་ཆེན་པོ་བསྐྱངས་འདུག་ཞེས་ནས་ནི་གནས་བསྡད་ཡོད་རེད། དེ་ག་གནས་ཡ་ལ་ནི་གནས་དགོས་པའི་རྒྱུ་མཚན་ཞིག་དང་ནི་དེ་ལ་ཁྲིམས་ལུགས་ཁྲིམས་ཐག་གི་རྒྱབ་ལྗོངས་ཤིག་དགོས་རེད་ད། ཁོ་མ་རེད་ད་ག་ཟེ་དེ་གནས་ཐུབ་ཀྱི་མ་རེད་བ། དེ་ཕྱི་ནང་འདི་སོ་ཞི་བའི་གྲོས་མོལ་དང་དེ་གནད་དོན་འདི་ཟིན་དགོས་པ་དེ་ཧ་ལས་པ་གལ་ཆེན་པོ་རེད་བསམ་འདུག་དེ་ནས་ད་ག་ནང་བཞིན་དངོས་ཡོད་གནས་ཚུལ་འཐབ་རྩོད་རང་གང་ནས་ཟིན་བཏང་པ་ཡིན་ནའི་འདི་ལྷག་པའི་མ་འོངས་པ་ལ་འགྲོ་ས་ཞིག་ཨེ་ཡོད་ན། ལགས་རེད། ལགས་སོ་ལགས་སོ། ད་ང་ཚོ་དུས་ཚོད་རྐྱེན་པས་ནི་ལས་རིམ་འདི་མཚམས་འཇོག་ཞུ་ཡིན། དེ་རིང་དཀོན་མཆོག་བསྟན་འཛིན་ལགས་རྒྱལ་བ་རིན་པོ་ཆེའི་དགོངས་པ་ད་མཛད་ཆེན་ཁག་རེད། ལྷག་པར་དུ་ད་ ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ལ་ཡང་ཨ་ནི་ཕྱག་དེབ་བཏོན་པ་འདིའི་གི་ནང་དོན་རེད། འདི་ལ་དཔྱད་པ་ཞུ་སྟངས་ཀྱི་ཐོག་ནས་ང་ཚོ་ལ་ཡང་འདུག་སེ་བཅར་འདྲི་དང་ལེན་གནང་བྱས་འགྲེལ་བཤད་གནང་བར་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། བཀྲ་ཤིས་དབང་ཕྱུག་ལགས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ལོ་ཡ་བཀྲ་ཤིས་ལགས་དང་། རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས་དང་བདེ་སྐྱིད་ཀུན་སྒྲོལ་ལགས། བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་རྡོ་རྗེ་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།